ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། རྒྱ་ནག་ཝུ་ཧན་གྲོང་ཁྱེར་ནས་རྒྱ་ནག་སྤྱི་དང་འཛམ་གླིང་གི་ས་ཁུལ་མང་པོ་ཞིག་ལ་ཁྱབ་གདལ་དུ་འགྲོ་བཞིན་པའི་རིམས་ནད་ཀྱིས་རྒྱ་ནག་གི་སྤྱི་ཚོགས་དང་། རྒྱ་ནག་གི་ཆབ་སྲིད་ལ་ཤུགས་རྐྱེན་ག་འདྲ་ཞིག་ཐེབས་བཞིན་པ་དང་། རྒྱལ་སྤྱིའི་སྟེང་དུ་ནད་ཡམས་འདིར་དོ་སྣང་ག་ཚོད་ཅིག་བྱེད་བཞིན་པ། ཡང་རྒྱལ་ཁབ་གཞན་དག་གིས་རྒྱ་ནག་ལ་ལྟ་ཚུལ་ག་འདྲ་འཛིན་བཞིན་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་གི་སྟེང་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་གདན་འདྲེན་ཞུས་ཡོད། ཚེ་བརྟན་དབང་ཕྱུག་ལགས། ད་ལྟ་གསར་འགྱུར་བརྒྱུད་ལམ་ཁག་གི་ནང་མཚོན་པ་ལྟར་ན་ཅིག་རྒྱ་ནག་གི་ད་གློ་ཚད་ཀྱི་ན་ཚ་གསར་བ་འདི་ཅིག་འགོས་ཡ་གི་ཚད་དེ་ཕྱི་ལོ་2002་དང་2003་གི་ལོ་བྱུང་བ་གི་SARS་ལས་ཀྱང་ཅིག་ཛ་དྲག་པོ་ཆགས་ཡོད་པའི་གནས་ཚུལ་མང་པོ་ཅིག་ཡོང་གི་འདུག་ད་ལྟ་གནས་སྟངས་ག་འདྲ་ཞིག་ཆགས། རེད། ད་དེ་སྔོན་ལ་ཡ་SARS་ཟེར་མཁན་དེ་ན་ཚ་དེ་སྤྱིར་2003་དང་4་བར་དུ་ལ་ད་བར་ལ་ཡ་བྱུང་བའི་གནས་ཚུལ་དེ་ཡིན་ན་ཞེ་པོ་ཅིག་ཛ་དྲག་པོ་བྱུང་བ་དེ་ལས། དེའི་སྐབས་ལ་ཡ་ཡིན་ན་ཁྱོན་བསྡོམས་བྱས་ཟླ་བ་དྲུག་བདུན་ཅིག་ནང་ལོགས་ལ་ཡ་ད་ཚང་མ་བསྡོམས་བྱས་ཡིན་ན་མི་སྟོང་ཕྲག་8་ཙམ་མི་ཞིག་ལ་ཡ་ན་ཚ་དེ་འགོས་ཡོད་མ་རེད། ད་ད་རིང་འདི་རྒྱ་ནག་གཞུང་རང་གིས་མར་གསལ་བསྒྲགས་བྱས་བྱས་པ་ཡིན་ན་ཧ་ལམ་མི་སྟོང་ཕྲག་10་ཙམ་ཅིག་ལ་ཡ་ཨ་ནི་ན་ཚ་དེ་འགོས་ཚར་བ་དང་མི་འདས་གྲོངས་སོང་བ་དེ་ཡིན་ན་213་ཙམ་ཞིག་དང་། ཨ་ནི་དེ་མ་ཡིན་པའི་ཡང་སྔ་མོ་SARS་དང་མ་འདྲ་ཡིན་ན་ད་རིང་ཡིན་ན་ན་ཚ་འགོས་པའི་མི་དེ་ཚོ་ཡིན་ན་ཕྱིའི་རྒྱལ་ཁབ་ཕྱིན་བྱས་ཕྱིའི་རྒྱལ་ཁབ་ནང་ནང་ལོགས་ཀྱི་མི་དང་། ཡང་ཕྱིའི་རྒྱལ་ཁབ་ནང་ལོགས་ལ་ཡང་མི་སླེབས་པའི་རྗེས་ལ་ཡང་རྒྱལ་ཁབ་དེ་ནང་ལ་ཡང་བསྐྱར་དཔེ་ཆ་བཞག་ན་ཁ་སང་ཨ་མི་རི་ཀའི་ནང་ལོགས་ལ་ཡང་ཨ་མི་རི་ཀའི་ནང་སླེབས་པའི་ན་ཚ་རྒྱ་མོ་གཅིག་གིས་ཡིན་ན་ཁོ་རང་གི་ཁྱོ་ག་ལ་འགོས་བྱས་ད་ཨ་མི་རི་ཀའི་ནང་ལོགས་ནང་ལོགས་ཀྱི་ན་ཚ་གཅིག་བྱུང་བྱས་གང་ལྟར་ཁྱོན་བསྡོམས་བྱས་ཡིན་ན་ཕལ་ཆེར་རྒྱལ་ཁབ་20་ད་གྲངས་ཅིག་22་ཙམ་ཅིག་ལ་ཡང་འགོས་ཤག་བྱས་ཙང་དེ་འདྲ་སོང་ཙང་ཕལ་ཆེར་མི་འགོས་པའི་གྲངས་ཀ་དེ་ད་འདས་གྲོངས་སོང་བའི་མིའི་གྲངས་ཀ་དེ་ད་སྔས་མ་SARS་ནང་བཞིན་ཡོད་མ་རེད། ལས་ཡིན་ན་ལས་དུས་ཚོད་ད་དུ་བལྟས་པ་ཡིན་དུས་ཚོད་ཐུང་ཐུང་ཅིག་ནང་ལ་ཡ་ན་ཚ་འགོས་པའི་གྲངས་ཀ་དེ་ཞེ་པོ་ཅིག་སྔས་མ་ལས་མང་བྱུང་དང་། ཨ་ནི་ཡིན་ན་ལས་འདས་གྲོངས་སོང་བའི་མི་དེ་ག་ཚོད་རེད་གྲངས་ཀ་མང་པོ་མེད་པ་ཡིན་ན་ལས་མང་པོ་ཅིག་ཟ་ཕྱིན་ད་ལྟ་ཡིན་ན་ད་གང་ལྟར་རྒྱ་ནག་ནང་དངོས་གནས་འདས་གྲོངས་ག་ཚོད་སོང་ཡོད་མེད་ག་ཚོད་གསལ་པོ་ཞེ་དྲག་ཤེས་ཀྱི་མེད་པ་འདྲ། དེ་འདྲ་སོང་ཙང་དེ་ཚོ་ཡིན་ན་གཅིག་བྱས་ན་གྲངས་ཀ་དེ་མང་རུ་འགྲོ་སྲིད་པ་རེད། གཅིག་བྱས་ན་ན་ཚ་འགོས་པའི་མི་ཤི་མཁན་གྱི་བརྒྱ་ཆ་ཅིག་ཡོད་རེད་པ། དེ་ད་ལྟ་ལས་གཅིག་བྱས་ན་མཐོ་རུ་འགྲོ་སྲིད་པ་རེད་ཟེར་གྱི་འདུག་བྱས་ཙང་ད་ལྟ་ཡིན་ན་ད་གང་ལྟར་མང་པོ་ཅིག་ཟེར་བྱས་ན་ད་ལྟ་འགོ་བཙུགས་ཚར་ཚར་རེད། ད་ལྟ་རྩེ་དེ་སླེབས་ཡོད་མ་རེད། ད་དུང་སྡུག་རུ་འགྲོ་གི་རེད། ཕལ་ཆེར་ཚོད་དཔག་བྱས་ན་སྡུག་རུ་འགྲོ་མདོག་ཁ་པོ་རེད་ཟེར་བྱས་མང་པོ་ཅིག་ཚོད་དཔག་འདི་འདྲ་བྱེད་ཀྱི་ཡོད་ཟེར་འདུག་རེད། ད་འདི་རྒྱ་ནག་ནས་ག་རེ་འཇར་པན་ལ་ཕྱིར་འཐེན་བྱེད་ཡ་གི་འཇར་པན་གི་ད་ལས་བྱེད་མི་200་ནང་གི་མི་བཞི་ལ་ན་གི་འདུག་འདི་འདྲ་གནས་ཚུལ་འདུག་དེ་ལ་བརྟེན་ནས་མི་མང་པོ་ཅིག་གི་གྲངས་འབོར་འདི་ཚོ་རྒྱ་ནག་གི་གསལ་བསྒྲགས་བྱེད་གི་ཡོད། གྲངས་འབོར་འདི་ཚོ་བདེན་པ་ཡིན་ན་ནི་དོགས་པ་ཤུགས་ཆེ་རུ་འགྲོ་གི་འདུག་རེད། ད་དེ་གནས་ཚུལ་མང་པོ་ཞིག་འདུག་ལས་དང་པོ་དེ་ཡིན་ན་གསལ་པོ་ཅིག་ག་རེ་འདུག་ཟེར་ན་རྒྱ་ནག་ནང་ལོགས་ལ་ཡ་ད་ལྟའི་ཅིག་ཁོ་རང་ཚོའི་ད་འགྲོ་སྟངས་འབྱོར་བ། འདི་འགྲོ་སྟངས་འདིའི་ནང་ལོགས་ལ་དཔེ་ཆ་བཞག་ན་ལས་དང་པོ་དེ་ཝུ་ཧན་ཆ་བཞག་པ་ཡིན་ན་ནད་པ་མང་པོ་ཅིག་སྨན་ཁང་ཕྱིན་བྱས་ད་ནད་པ་མང་དག་ཆོད་བྱས་མང་པོ་ཅིག་ལྟ་ཐུབ་ཀྱི་ཡོད་ས་མ་རེད། ལྟ་མ་ཐུབ་བྱས་མི་དངོས་གནས་ན་མགྱོགས་འདི་ད་གང་ལྟར་ཅིག་ལས་ཨེམ་ཆི་སྐོར་ལྟ་མ་ཐུབ་བྱས་ལས་མགྱོགས་འདི་མང་པོ་ཞེ་པོ་ཅིག་ཡོད་ས་རེད། དེ་ནས་ཡིན་ན་དངོས་གནས་ཨེམ་ཆི་བལྟས་གང་ག་བྱས་བྱས་ཡིན་ན་དཔེ་ཆ་བཞག་ན་ཁ་སང་ད་ང་ཚོ་དཔེ་མཚོན་ཡག་ཤོས་ཅིག་ལྷ་ས་དེ་འདུག་ལྷ་ས་ཡ་རྒྱ་མི་གཅིག་དང་པོ་དེ་དོགས་པ་ཡོད་པ་རེད་ཤག་དེ་ནས་ཡིན་ན་ཨ་ནི་མཐའ་མ་དེ་ད་ཉིན་གཉིས་པ་དེ་དངོས་གནས་རེད་ཤག་ཟེར་སོང་ང་། དེ་ཚོའི་འགྲོ་སྟངས་རེ་ཆ་བཞག་པ་ཡིན་ན་རྒྱ་མི་དེ་ཚེས་པ་25་རེ་ཅིག་ཁོ་སྨན་ཁང་ཕྱིན་འདུག་ཨ། སྨན་ཁང་ཕྱིན་སྨན་ཁང་ནས་ཕལ་ཆེར་དོགས་པ་བྱས་གང་ག་བྱས་སྨན་ཁང་ནས་བརྟག་དཔྱད་བྱས་པའི་སྐབས་ལ་ཡ་ན་ཚ་འདུག་ལབ་ཚར་ཡོད་པ་དེ་ཁོ་ཚོས་བརྟག་དཔྱད་ནང་ཐོན་པ་ཡིན་ན་ལས་ཨ་ནི་མི་དེ་ན་ཚ་ཡོད་པའི་ཁོངས་བརྩི་གི་མི་འདུག་དེ་ད་དུང་ཡིན་ན་དོགས་པ་ཡོད་པའི་ཁོངས་བརྩི་གི་འདུག་ཨ། ད་དེའི་ཁོའི་ཁྲག་ཡིན་ནའི་ག་རེ་ཡིན་ནའི་དེ་མར་རྒྱ་ནག་པེ་ཅིང་བསྐུར། པེ་ཅིང་མི་གའི་རྒྱ་ནག་དབུས་གཞུང་གི་ཨ་ནི་ག་ཚོད་རེད་ཅིག་གཅིག་གྱུར་གྱི་ཐོག་ནས་ཁོ་ཚོ་ཕ་གིར་བརྟག་དཔྱད་བྱེད་ཀྱི་ཡོད་ས་རེད། དེ་བརྟག་དཔྱད་བྱས་ནས་ཡིན་ན་ན་ཚ་ཡོད་པ་དེ་གཏན་འཁེལ་བ་ཡིན་ན་ན་ཚ་འདུག་ཟེར་ཡ་དེ་ཁུངས་ནང་འགྲོ་གི་ཡོད་ས་རེད། ད་བྱས་ཙང་དེ་འདྲས་བྱེད་དུས་ཙམ་པ་དངོས་གནས་མི་ན་ཚ་དངོས་གནས་སྨན་ཁང་ནང་བལྟས་བྱས་དེ་ན་ཚ་ད་ག་རང་ཡིན་པ་དེ་ཧ་གོ་མགྱོགས་འདྲ་མང་པོ་ཅིག་ཡིན་ན་གང་ལྟར་ཕ་གིའི་གྲངས་ཀ་དེ་ནང་དོན་དུ་སླེབས་ཀྱི་ཡོད་ས་མ་རེད། དེ་འདྲས་བྱས་ཙང་ཡིན་ན་ད་དེ་ཁྱེད་རང་གསུང་ཡ་ཉི་ཧོང་གི་དེ་ད་ག་ཚོད་རེད། ཉི་ཧོང་ཕ་གིར་ཡ་ཕྱི་འབྲེལ་ལས་ཀ་བྱེད་མཁན་དང་ཉི་ཧོང་མི་ཡིན་ན་200་ཙམ་ཅིག་ཡིན་ན་གནམ་གྲུའི་ནང་ཕར་ཁྲིད་པའི་ནང་ལོགས་ལ་ཡ་མི་བཞི་ཙམ་ན་ཤག་ཟེར་དུས་ད་མི་མང་པོ་ཅིག་གིས་དེ་བྱེད་ཀྱི་ཡོད་རེད། ཚོད་དཔག་དེ་ཡིན་ན་ཉི་ཧོང་མི་ཝུ་ཧན་ནང་བསྡད་མཁན་མི་200་ནང་ནས་མི་བཞི་ན་གི་ཡོད་པ་ཡིན་ན། ད་དེ་བརྒྱ་ཆ་2་ཙམ་ཅིག་ན་གི་ཡོད་རེད་པ་མི་འབོར་གྱི་ཡོང་། ཨ་ནི་ལྷག་པར་དུ་འདུག་མི་མང་པོ་ཅིག་འདི་ཟེར་བ་རེད། ད་ཉི་ཧོང་མི་རེད་དེ་ཝུ་ཧན་མི་དང་འདྲ་གི་མ་རེད། སྤྱིར་བཏང་མི་སེར་དང་ནང་བཞིན་ཕལ་ཆེར་ཁོ་ཚོ་དེ་ཕྱི་འབྲེལ་མི་སྣ་དེ་ཚོ་ཡིན་ན་ཁོ་རང་ཚོ་བསྡད་ས་ད་དེ་ཚོ་ཡིན་འདུག་འབྲེལ་བ་ཞེ་དྲག་ཡོད་ཀྱི་མ་རེད། དེའི་ནང་ལ་ཡ་མི་བརྒྱ་ཆ་2་ཙམ་ན་གི་ཡོད་པ་ཡིན་ན་ད་ཝུ་ཧན་མི་ས་ཡ་ག་ཚོད་རེད། 11 12་ཅིག་ཡོད་པ་ཡིན་ན་དེའི་བརྒྱ་ཆ་2་ཟེར་དུས་ད་ཞེ་པོ་ཅིག་མཐོ་པོ་སླེབས་རེད་པ། གཅིག་བྱས། གཉིས་པ་དེ་ཡིན་ན་ད་དེའི་སྐོར་ལ་ཡ། གཅིག་གིས་ད་རིང་མི་རྒྱ་ནག་ནང་བྱུང་བ་དང་པོ་མ་རེད། རྒྱལ་སྤྱིའི་ཐོག་ལ་ཡ་དེ་ཚོ་ཞིབ་འཇུག་བྱེད་ཡག་གི་ལག་རྩལ་དང་ཆ་རྐྱེན་དེ་ཚོ་ཞེ་པོ་ཅིག་མང་ཡག་གི་ཡོད་རེད། དེའི་སྐོར་ལ་ཡ་གཅིག་དང་པོ་དེ་ཡིན་ན་དཔེར་ན་ཆ་བཞག་ན་ཨིང་ལན་ལ་ཡ་ཡིན་ན་སློབ་གྲྭ་ཆེན་པོ་འདི་ན་ཁོ་ཚོས་ཡིན་ན་ད་གཙོ་བོ་ཨང་རྩིས་བརྒྱབ་བྱས་ད་ཚོད་དཔག་ད་ག་ཚོད་དཔག་བྱེད་ཡོད་མ་རེད། ཨང་རྩིས་བརྒྱབ་བྱས་མི་ད་ག་ཚོད་ཅིག་ལ་ཡ་ད་ལྟ་ནད་པ་ཐོན་འདུག་ན་ཕ་གིའི་ནང་ལོགས་ལ་ཡ་ཨ་ནི་མི་ག་ཚོད་ཅིག་ཡོད་མེད་ཚོད་དཔག་བྱས་ཡོད་རེད། ཁོ་ཚོས་ཚོད་དཔག་བྱས་ན་ད་ཁ་སང་དཔེར་ན་ཆ་བཞག་ན་རྒྱ་ནག་གཞུང་གིས་ཡིན་ན་ཝུ་ཧན་ལ་ཡ་མི་40་ན་གི་འདུག་ཟེར་ཙམ་པ། ད་མི་གཅིག་གཉིས་འདི་འདྲ་བ་ཐའི་ལེན་དུ་སླེབས་དུས་ཙམ་པ་ཁོ་ཚོས་ཐའི་ལེན་སླེབས་པ་ཚོད་དཔག་བྱེད་དུས་ཙམ་པ་ཕལ་ཆེར་ཝུ་ཧན་ནང་ལོགས་ལ་ཡ་མི་16700་ཙམ་ན་གི་ཡོད་ས་རེད་ཟེར་གྱི་འདུག་ད་ད་ལྟ་འདུག་ལྟ་དུས་ཁོ་ཚོས་ལབ་འདི་འདི་ལས་མང་ང་འདུག་ཨ། རེད། ད་ད་ག་ནང་བཞིན་ཡིན་ན་ད་རིང་བདུན་ཕྲག་གི་འགོ་སྟོད་དུ་བ་ལ་ཡ་ཡིན་ན་ཧོང་ཀོང་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཡ་ཁོ་ཚོས་འདི་མཁས་པ་ཁག་ཅིག་ད་དེ་ཚོ་འདུག་མཁས་པ་དེ་ཚོ་མང་ཆེ་ཅིག་ཡིན་ན་རྒྱ་ནག་དང་འབྲེལ་བ་ཞེ་པོ་ཅིག་ཡོད་རྒྱུ་དང་ཨ་ནི་ལྷག་པར་དུ་སཱར་སི་སྐབས་ལ་ཡ་ཞིབ་འཇུག་བྱེད་མཁན་གཙོ་བོ་འདིར་ཆགས། ཁོ་ཚོས་ཡིན་ན་ཁོ་ཚོས་ཨང་རྩིས་ཚོད་དཔག་བྱས་བྱས་རྩིས་རྒྱབ་དུས་ཙམ་པ་ཡིན་ན། ད་དེ་གལ་སྲིད་ཅིག་གི་དཀྱིལ་དུ་བ་ལ་ཡ་ད་ཅིག་གི་གཞུང་ཡིན་ནའི་རེད། ཐབས་ཤེས་བྱས་བྱས་ཡིན་ན་བཀག་སྡོམ་ཡག་པོ་ཅིག་ནུས་པ་ལྡན་པ་བྱེད་མ་ཐུབ་ཡིན་ན། ཨ་ནི་འདི་ན་ཚ་ཕལ་ཆེར་ད་དུང་མུ་མཐུད་ཕྱིན་བྱས་ཡིན་ན་ཟླ་བ་བཞི་པ་ལྔ་པའི་ནང་བར་དུ་ཡིན་ན་ཕལ་ཆེར་ཡིན་ན་ཨ་ནི་སྡུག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 ་ཕྱིན་བྱས་བཞི་པ་ལྔ་པའི་ནང་ལ་ད་རྩེ་དེ་སླེབས་ས་རེད། དེ་ནས་ག་ལེར་མར་འཇགས་བྱས་ཡིན་ན་ད་ཟླ་བ་དྲུག་པ་བདུན་པའི་ནང་ལ་ཨ་ནི་ཕར་མེད་པ་ཆགས་འགྲོ་ས་རེད་གཅིག་བྱས། གཉིས་པ་དེ་ཡིན་ན་ཁོ་ཚོས་ཟེར་ན་ཚོད་དཔག་བྱས་པ་ཡིན་ན་ད་ལྟ་ཁོ་ནས་ཕལ་ཆེར་ད་ཝུ་ཧན་ནང་དུ་ཕལ་ཆེར་ཁྲི་10་ཙམ་ཞིག་མེད་འགྲོ། དེ་མ་ཟད་ཡིན་ན་གལ་སྲིད་ཁོ་ཚོའི་རྩིས་དེ་དོགས་པ་བྱེད་བསྡད་པ་ཡིན་ན་ད་ཟླ་བ་བཞི་པའི་ནང་དུ་སླེབས་པའི་སྐབས་ཡིན་ན་རྒྱ་ནག་གི་གྲོང་ཁྱེར་ཆེ་ཁག་ཁྲུང་ཆིང་དང་ཧྲེན་ཀྲེན་དང་ཀོང་ཀྲོའུ་དང་ཧྲང་ཧའེ་དང་པེ་ཅིང་དང་ཚོ་ནང་ལོགས་ད་ཕལ་ཆེར་ཉི་མ་རེ་རེ་ལ་ཡང་སྟོང་ཕྲག་མང་པོ་ཨ་ནི་ན་ཚ་འགོས་མཁན་ན་ཚ་གསར་པ་སླེབས་ས་རེད། ད་དེ་ཚོ་ཡང་འདི་རེད་ག་ཚོད་རེད། གཅིག་ཡིན་ན་ངས་ད་གིན་ཤོད་དེ་རེད། ཚོད་དཔག་ད་ག་ཚོད་དཔག་བྱེད་རྒྱུ་མ་རེད། ཁོ་ཚོས་ཨང་རྩིས་རྩིས་ཡིན་རྒྱུ་རེད། གཉིས་པ་དེ་ཡང་ཁོ་ཚོས་ཚོད་དཔག་དེ་སྡུག་ཤོས་དེ་བྱེད་རྒྱུ་དེ་རེད་ཤག་ད་དོ་བ་ལ་ཡང་གཅིག་གི་སྨན་རེད་འདི་དང་གཅིག་གི་ག་གེ་མ་བྱུང་བ་བྱས་བཀག་འགོག་དེ་བྱེད་མ་ཐུབ་ན་འདི་བྱེད་དགོས་སོ། ད་བཀག་འགོག་བྱེད་ཀྱི་རེད་བ། འདི་སོང་ཙང་ད་སྡུག་ཤོས་དེ་ག་ཚོད་མ་བྱུང་བ་ཡིན་ནའི་ད་ག་འདྲ་ད་ལྟའི་གནས་སྟངས་དེ་ནི་ཞེ་དྲག་སྡུག་པོ་ཡིན་ས་རེད། ལགས་སོ། ད་ད་རུང་དེ་ཉི་ཧོང་གི་ནད་པ་དེ་ཚོའི་སྐོར་ལ་ཡང་ཅིག་ཉམས་ཞིབ་པ་མང་པོ་ཅིག་གིས་དཔེར་ན་སར་སི་བྱུང་བའི་སྐབས་དེ་ལ་ད་ཉི་ཧོང་གི་མི་དེ་གི་འཚོ་བ་གི་གོམས་གཤིས་ཀྱི་ཐོག་ནས་ཅིག་ལག་པ་གཙང་མ་བཀྲུ་ཡ་དང་ནམ་རྒྱུན་འཕྲོད་བསྟེན་ལ་དོ་སྣང་བྱེད་མཁན་ཡིན་ཙང་སར་སི་སྐབས་ལ་ཁོ་རང་ཚོ་དཀའ་ངལ་བྱུང་ཡོད་མ་རེད། ད་ད་ཐེངས་འདི་འདྲ་ལ་བྱུང་བ་དེ་དཔེ་ཚབས་ཆེན་པོ་རེད་བརྗོད་ཀྱི་འདུག་དེ་རུ་ད་ནད་ཡམས་འདི་ད་རིམས་ནད་འདི་ད་ག་འདྲ་བྱས་ནས་བྱུང་བ་རེད། དེ་གི་སྒང་ལ་ཅིག་ཉམས་ཞིབ་བྱེད་མཁན་དང་དོགས་པ་བྱེད་མཁན་མང་པོ་ཅིག་ཡོང་གི་འདུག་འདི་གི་འབྱུང་ཁུངས་ད་ད་ལྟ་ག་རེ་དོགས་པ་བྱེད་ཀྱི་འདུག་རེད། ད་ད་ལྟ་དེ་ནད་དེ་འབྱུང་ཁུངས་དེ་ག་ནས་བྱུང་མེད་ཟེར་དེ་གལ་ཆེན་པོ་ཞེ་པོ་ཡིན་པ་འདྲ། ད་ང་ཚོ་འདི་གང་གང་ཤེས་ཀྱི་ཡོད་མ་རེད། ད་ཡིན་དུས་དོགས་པ་ལོག་པའི་སྐབས་ཡིན་ན་ན་ཚ་འབྱུང་ཁུངས་དེ་དང་པོ་ག་ནས་ད་སེམས་ཅན་ནས་ཁ་ཤས་ཙི་ཙི་སྐམ་པོ་ནས་བྱུང་བ་སོགས་རེད། ད་སེམས་ཅན་ག་ནས་བྱུང་ཡོད་ནའི་ལས། དེ་བྱུང་ཡ་དེ་རྙེད་ཡ་དེ་ཡིན་ན་ན་ཚ་སྔོན་འགོག་བྱེད་ཡ་དང་ཐ་ན་ཅིག་གི་སྔོན་འགོག་གི་ཁབ་བཟོ་ཡ་དང་སྨན་ཁབ་བཟོ་ཡ་དང་དེ་ཚོ་གང་ག་ལོག་ལ་ཡ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་འདྲ། དེ་འདྲ་སོང་ཙང་ད་ལྟ་ཡིན་ན་བུ་དོ་ཡིན་ན་རྒྱ་ནག་གཞུང་སྤྱིར་བཏང་བཤད་བྱས་ན་ཝུ་ཧན་གི་ཕ་གིར་ཡ་ཡིན་ན་ད་ཅིག་གི་ཁྲོམ་ར་དེ་སེམས་ཅན་དེ་གསོན་པ་འདི་མང་པོ་ཞེ་པོ་ཅིག་བཙོང་གི་ཡོད་རེད། འདི་ནས་ཕལ་ཆེར་འདི་ནས་རེད་ཟེར་བྱས་ཡང་འདི་བཤད་ཀྱི་ཡོད་རེད། ད་ཡིན་ནའི་ལས་འདས་པའི་བདུན་ཕྲག་འདས་པའི་ཉིན་མ་གཉིས་གསུམ་ཞིག་ནང་ལོགས་ལ་ཡ་གནས་ཚུལ་གལ་ཆེན་པོ་ཅིག་གཉིས་གསུམ་ཞིག་ཐོན་སོང་གི་འདུག་དང་པོ་དེ་ཡིན་ན་དབྱིན་ཇིའི་ལུང་པའི་ནང་ལོགས་ལ་ཡ་ད་རྒྱལ་སྤྱིའི་ཐོག་གི་སྨན་གྱི་ད་གསོ་བ་རིག་པའི་སྐོར་གྱི་ཡིན་ན་དུས་དེབ་གལ་ཆེ་ཤོས་ཞིབ་འཇུག་དུས་དེབ་གལ་ཆེ་ཤོས་ཅིག་ཡོད་རེད། ད་དེ་ཚོ་འདི་མ་རེད། ག་ཚོད་རེད། ང་ཚོའི་སུ་འདི་ཀློག་ཡག་འདི་མ་རེད། དངོས་གནས་སྨན་པ་དང་ཞིབ་འཇུག་བྱེད་མཁན་གཅིག་པོ་ཀློག་ཡག་འདི་རེད་པས། ཞེ་པོ་ཅིག་ཚད་མཐོ་པོ་འདི་རེད། ཡང་གཅིག་གི་ཨ་མི་རི་ཀའི་ནང་ལོགས་ལ་New England Medical Journal ཟེར་བ་ཡང་དུས་དེབ་འདི་ཅིག་ཡོད་རེད། ད་དེ་ཁ་སང་འདིའི་ནང་ལོགས་ལ་ཡ་རྩོམ་གཅིག་དང་ཨ་ནི་ཨིང་ལན་ཕ་གིར་ཡ་རྩོམ་གཅིག་ད་ལྟ་ཕལ་ཆེར་རང་བཏོན་ཚར་ཡོད་ན་མེད་ན་ད་གཉིས་འདུག་འདི་གི་སྒང་འདི་གཉིས་གཉིས་བྲིས་མཁན་གཉིས་ཆ་ལོག་ཡིན་ན་ཨ་ནི་རྒྱ་ནག་ནང་ལོགས་ཝུ་ཧན་གྱི་ད་སྨན་པ་གལ་ཆེན་པོ་འདི་དང་སྨན་ཁང་དེ་ཚོ་དང་པོ་དང་པོ་ནད་པ་དེ་ཚོ་ལ་ཡ་བཅོས་མཁན་དང་ཨ་ནི་ཕ་གིར་ཡ་ཞིབ་འཇུག་བྱེད་མཁན་དེ་ཚོ་ཨ་ནི་རུག་རུག་བྱས་བྱས་བྲིས་རྒྱུ་འདི་རེད་ཤག་བྱས་ཙང་དེ་ཚོའི་ནང་ལོགས་ལ་ཡང་གཅིག་གི་ཧང་སང་ཡ་ཅིག་ག་རེ་འདུག་ཟེར་ན་ད་ད་ལྟ་བར་དུ་གང་ག་ལོག་ཟེར་ན་ཝུ་ཧན་གྱི་དེ་ཁྲོམ་ར་དེའི་ནང་ལོགས་ནས་ཨ་ནི་བྱུང་བ་རེད་ཟེར་བཤད་ཀྱི་ཡོད་རེད་པ། ད་ཡིན་ནའི་ལས་དཔེར་ན་ཆ་བཞག་ན་ན་ཚ་དང་པོ་དང་པོ་སྨན་ཁང་ཡོང་མཁན་མི་བཞིའི་ནང་ལོགས་ནས་མི་བྱས། དེ་ནི་ལྷག་པར་དུ་མི་དང་པོ་དེ་སྨན་ཁང་ལ་ཡ་ད་ནད་བརྟག་བྱས་རྗེས་ཨོ་ན་ཚ་འདི་འདུག་བསམ་ཡ་མི་དང་པོ་འབྱོར་བ། ཁོ་ཕ་གིའི་ཝུ་ཧན་གྱི་ཨ་ནི་ཁྲོམ་ར་དེ་ག་རྩ་བ་ཉིད་ནས་འགྲོ་མྱོང་མི་འདུག་དེ་མ་ཟད་མི་བཞིའི་ནང་ལོགས་ནས་མི་གཉིས་རེ་ཅིག་འགྲོ་མྱོང་མི་འདུག་དེའི་རྗེས་ལ་ཡིན་ན་ཁོ་ཚོ་ཉིན་ཁ་ཤས་ཕྱིན་པའི་རྗེས་ལ་ཡིན་ན་ནད་པ་ཡིན་ན་40་ཙམ་སླེབས་པའི་རྗེས་ལ་ཡིན་ན་དེའི་ནང་ནས་40འི་ནང་ལོགས་ནས་27་རེ་ཅིག་ཡིན་ན་ཁྲོམ་ར་དེ་འགྲོ་མྱོང་ཤག་ད་ད་དུང་འདུག་མི་མང་པོ་ཅིག་འགྲོ་མྱོང་ཡོད་མ་རེད། ད་ཁོ་ཚོའི་ག་ཚོད་རེད་ཅིག་མི་མང་པོ་ཅིག་གིས་ད་ཁོ་རའི་འདི་ནང་ལོགས་ལ་ད་གལ་གསལ་པོ་གལ་འགྲེལ་བཤད་བརྒྱབ་མེད་པ་འདྲ། དེ་ལས་ཡིན་ནའི་མི་ལྟ་མཁན་དེ་ཚོ་མང་པོ་ཅིག་མཁས་པ་མང་པོ་ཅིག་གིས་བློ་འཚབ་བྱས་དེ་ཡིན་ན། ད་དེ་ཁོ་ཚོའི་ཞིབ་འཇུག་དེ་ཚོ་བལྟས་པ་ཡིན་ན་ན་ཚ་དང་པོ་བྱུང་རྐྱེན་དེ་ད་ལྟ་བར་དུ་བཤད་བསྡད་ཡག་ཡིན་ན་ཝུ་ཧན་གྱི་ཨ་ནི་ཁྲོམ་ར་དེ་ནས་ཨ་ཡིན། གཅིག་བྱས་ན་གཞན་པ་ཅིག་མེད་འགྲོ། འོ་མིན་ན་གཅིག་གི་ན་ཚ་བྱུང་རྐྱེན་དེ་གཅིག་གཅིག་པོ་མ་ཡིན་བྱས་གཉིས་གསུམ་དེ་མང་པོ་མེད་འགྲོ། ཁ་ཤས་ཟེར་ན་གཞན་པ་གཅིག་ནས་བྱུང་གཞན་པ་བྱུང་རྒྱུ་མི་ཡིན་ནའི་སེམས་ཅན་ཡིན་ནའི་དེ་ཝུ་ཧན་ཁྲོམ་ར་དེ་ཁྱེར་ཡོང་ཝུ་ཧན་ཁྲོམ་ར་ནས་གཞན་པ་འགོས་མེད་འགྲོ། དེ་མ་འགོས་གོང་ལ་མི་གཞན་པ་འགོས་ཚར་མེད་འགྲོ། ད་དེ་ཚོ་གང་ག་ལོ་ག་ཚོད་རེད། ཁོ་ཞིབ་འཇུག་བྱེད་མཁན་ངོས་དང་ན་ཚ་དེ་སྔོན་འགོག་བྱེད་ཡ་དང་ན་ཚ་མཐའ་མ་གཅོད་ཡ་དེ་ཡིན་ན་ཡ་ཞེ་པོ་ཅིག་གི་ག་ཚོད་རེད་གལ་ཆེན་པོ་ཡིན་ས་རེད། གཅིག་བྱས། གཉིས་པ་དེ་ཡིན་ན་དཔེར་ན་ཆ་བཞག་ན་ཁ་སང་ནིའུ་ཨིང་ལན་གྱི་ག་རེ་མེ་ཌི་ཀལ་ཇུར་ནལ་ཟེར་དེ་དུས་དེབ་ནང་བཏོན་པའི་རྩོམ་དེའི་ནང་ལོགས་ལ་ཡ་ཁོ་ཚོས་དེ་བྲིས་བཞག་ག་ཚོད་རེད་ད། སྐབས་དེ་ག་འདྲས་ན་ཚ་ཉི་མ་རེ་རེ་བྱས་བྱས་བྲིས་བཞག་ག་ཚོད་ག་ཚོད་བྱུང་ཡོད་མེད། ག་ཚོད་རེད། ཝུ་ཧན་ཕ་གིར་འགྲོ་མྱོང་མཁན་མི་ག་ཚོད་བྱུང་ཡོད་མེད། མ་འགྲོ་མཁན་ག་ཚོད་བྱུང་ཡོད་མེད་ད་དེ་ག་བྲིས་བཞག་དེ་ཚོ་བལྟས་པའི་སྐབས་ལ་ཡིན་ན་ཧང་སང་ཡ་ཅིག་ལ་ཡིན་ན་ད་རྒྱ་ནག་གཞུང་དང་པོ་དེ་ད་ཨ་ལས་གནས་ཚུལ་སྐོར་ཡོད་མ་རེད་ཟེར་ལབ། སྨན་པ་ཁ་ཤས་ཀྱིས་ཕྱི་ལོགས་ལ་ཡ་གནས་ཚུལ་སྨན་ཁང་ནང་སླེབས་ཤག་ཟེར་མཁན་དེ་ཚོ་མི་དེ་ཚོ་ཟིན། མི་བརྒྱད་ཟིན། ད་སྐད་གྲགས་ཞེ་པོ་བྱུང་བ་ར། ད་དེ་ཚོ་མང་ཆེ་གིས་མཁྱེན་གྱི་ཡོད་ཀྱི་རེད། དེས་མ་ཟད་ཡིན་ན་དངོས་གནས་ན་ཚ་དེ་འདུག་ལབ་ཚར་བའི་རྗེས་ལ་རྒྱ་ནག་གཞུང་གིས་ག་རེ་སྐོར་ཟེར་ན་གལ་ཆེན་པོ་ཞེ་པོ་ཅིག་ཡིན་ན། དེ་ན་ཚ་དེ་མིས་མིར་འགོས་ཀྱི་མི་འདུག་ཟེར་བྱས་ཞེ་དྲག་ལབ་ཀྱི་ཡོད་རེད། ད་དེ་གལ་ཆེན་པོ་ཞེ་པོ་རེད། ག་རེ་ཟེར་ན་གལ་སྲིད་ཁྲོམ་ར་དེར་ཕྱིན་བྱས་སེམས་ཅན་དེ་ཚོ་ལག་པ་འཆང་འོ་མའི་ཤ་ཟས་རྒྱུ་མི་གཅིག་ལ་འགོས་པ་ཡིན་ན། ད་དེ་ཕ་གིར་འགྲོ་མཁན་དང་ཤ་ཟ་མཁན་དེ་མི་ཉུང་ཉུང་ཅིག་ལས་ཡོད་མ་རེད། མི་དེ་ག་དེ་ད་འགོས་པ་ཡིན་ན་ལས་ད་ག་རེ་ཡིན་ནའི་ད་མ་ཏང་སྡུག་གུར་དེ་ལས་ད་གལ་ཞེ་དྲག་ཁྱད་ཡོད་མ་རེད། ད་ཡིན་ནའི་མི་འགོས་མགྱོགས་ཅིག་མིས་མི་ལ་འགོས་ཀྱི་མི་འདུག་ཟེར་བྱས་ཞིབ་ལབ་ཡོད་རེད་དེ་ལས། ཡིན་ནའི་ལས་ཁ་སང་ཞིབ་འཇུག་འདི་ན་ལྟ་དུས་ཙམ་པ་ཡིན་ན་རྒྱ་ནག་གཞུང་གི་ཕྱི་ལ་ཡ་གང་ལྟར་མིས་མི་ལ་འགོས་ཀྱི་མི་འདུག་ལབ་དུས་ཙམ་པ་ཁོ་རང་ཚོའི་ཞིབ་འཇུག་ནང་ལྟ་དུས་ཙམ་པ་མིས་མི་ལ་འགོས་ཀྱི་ཡོད་པ་ཧ་གོ་ཚར་ཤག་ཨོ་གསལ་པོ་ཞེ་པོ་ཅིག་ད་དེ་ནས་ཡིན་ན་ག་ཚོད་རེད་ད། ཅིག་ཝུ་ཧན་གྱི་ས་གནས་ཀྱི་ག་ཚོད་རེད་ཅིག་གི་འགོ་ཁྲིད་ཀྱི་ལས་ཁུངས་དང་གཞུང་ཡིན་ནའི་རེད། རྒྱ་ནག་དབུས་གཞུང་ཡིན་ནའི་རེད། གང་ལྟར་ཅིག་གིས་གང་ལྟར་གནས་ཚུལ་དེ་ཚོ་སྐབས་དེ་ཡིན་ན་དངོས་གནས་བྱས་ན་ད་མི་ཉུང་ཉུང་ཅིག་ལས་མ་འགོས་དགོས་དུས་ཙམ་པ་ག་ཚོད་རེད་ཅིག་གི་སྔོན་འགོག་བྱེད་ཡ་དང་མི་ཚང་མ་ལ་ཡ་ལ་གསལ་བསྒྲགས་བྱས་བྱས་མི་གང་ག་དོགས་ཟོན་བྱས་པ་ཡིན་ན་ད་དེ་ད་ག་ཁྱབ་ཀྱི་མ་རེད་པ། ད་དེ་ཚོ་མ་ཁྱབ་བྱས་སྦས་སྐུང་བྱས་དེ་ཡིན་ན་ཞེ་པོ་ཅིག་དངོས་གནས་ད་རིང་གི་ད་གང་ལྟར་ན་ཚ་གི་ཉེན་ཁ་ཆེན་པོ་དང་ད་གནོད་སྐྱོན་ཆེན་པོ་དེ་ག་ཆགས་བསྡད་ཡོད་རེད། འཛམ་བུ་གླིང་ཁྱོན་ཡོངས་ལ་ཡ། དེའི་དངོས་གནས་འགན་འཁྲི་དེ་ཞེ་པོ་ཅིག་ཤུགས་ཆེན་པོ་ཅིག་ཡོད་པའི་ད་དུང་ནས་གསལ་པོ་མཐོང་གི་འདུག་ལགས་སོ། ད་རིམས་ནད་འདི་འགོས་སྟངས་ཀྱི་ཐད་ནས་ད་མི་ནས་མི་ལ་འགོས་ཀྱི་ཡོད་པ་དེ་ད་ལྟ་གསལ་པོ་ཆགས་ཡོད་རེད། ཅིག་ལག་པ་བཏང་ཡ་དང་དེ་འདྲ་ཞིག་གི་འགོས་ཡོད་ན་ཁོ་རང་གི་འགོས་སྟངས་འདི་སྒང་ནས་ག་འདྲ་ཞིག་ རེད། ད་དེ་ཚོ་ད་དེར་ག་དེ་སྒང་ལ་ཡ་དེ་བཤད་སྲོལ་མང་པོ་ཞེ་པོ་ཅིག་ཡོང་གི་འདུག་ཨ། ཡིན་ནའི་འཛམ་གླིང་མཉམ་ག་རེ་དེ་འཕྲོད་བསྟེན་སྒྲིག་འཛུགས་དང་ཨ་མི་རི་ཀའི་དེ་ཡ་ད་འགོས་ནད་ལྟེ་གནས་ཅོག་རེད། ཁོང་ཚོས་དེ་ཚོ་ན་བཤད་དུས་ཙམ་པ་ཡིན་ན་ད་གཙོ་བོ་དེ་ཡིན་ན་ད་གང་ལྟར་དེ་ཁོ་ནད་དུག་འབྱོར་བ་ནད་དུག་དེ་ཝུ་ཧན་གྱི་ངོས་ཚད་ཁོང་ཚོས་ད་བོད་ནང་ལ་ད་རེས་ཀྱི་ཏོག་དབྱིབས་ནད་དུག་ཟེར་ལབ་རུང་བ་ནད་དུག་དེའི་ཁོའི་རིགས་རེ་བྱས་པ་ཡིན་ན་ད་ང་རང་ཚོའི་ཆམ་རིམས་ན་གི་ཡོད་རེད་པ། ཆམ་རིམས་ན་གི་དེ་ཚོའི་རིགས་དེ་གཅིག་པ་ཡིན་པ་འདྲ། བྱས་ཙང་ཅིག་ན་ཚ་འགོས་སྟངས་དེ་ང་རང་ཚོའི་ཆམ་པའི་རིམས་ནད་དེ་ཡོང་དུས་ཙམ་པ་ད་ཆམ་པ་སྤྱིར་བཏང་ཆམ་པ་མ་རེད། ཆམ་པའི་ཆམ་རིམས་ཡོང་དུས་ཙམ་པ་འདིའི་དང་ཧ་ལམ་འགོས་སྟངས་གཅིག་པ་གཅིག་རྐྱང་རེད་ཤག་མང་ཆེ་མི་ནད་པ་གཅིག་གིས་ཧབ་ཆུ་བརྒྱབ་དོ་བ་ད་ཅིག་ཕྱེ་མ་དང་དེ་ཚོ་ཡིན་པ་ཡིན་ན་ཁོ་ད་ནད་དུག་དེ་ཁོ་ཨ་ནི་མཁའ་རླུང་ནང་ལོགས་ཕྱིན། མཁའ་རླུང་ནང་ལོགས་ནས་འཁྲིས་ལ་ཡོད་པའི་མི་དེ་ཚོར་ཨ་ནི་དབུགས་བཏང་པའི་སྐབས་ཡ་ད་འགོས། ཡང་མེད་ན་གཅིག་གིས་ང་དེ་ན་བསྡད་ཡོད་ན་ངས་དོ་བ་ལ་ཡ་ད་ཅ་ལག་དེ་འདི་ལག་པ་འཆང་ཡོད་ན་དེ་ཅ་ལག་དེ་ཡིན་ན་ནད་དུག་འགོས་བསྡད་ཡོད་ན་ད་ཁོ་ནད་དུག་མ་ཤི་གོང་ལ་ཡ་ཨ་ནི་མི་གཞན་པ་གཅིག་གིས་ད་ཁྱེད་རང་གི་ལག་པ་འཆང་པ་ཡིན་ན་ཁྱེད་རང་གི་མིག་དང་སྣ་ཁུག་དང་དོ་བ་ལག་པ་འཆང་པ་ཡིན་ན་འདུག་སེ་འགོས་ཀྱི་ཡོད་པ་འདྲ་གཅིག་དེ་རེད་ཤག་གཉིས་པ་དེ་ཡིན་ན། དོ་བ་ཟེར་ཡ་བྱས་པ་ཡིན་ན་ནད་དུག་དེ་སྤྱིར་བཏང་བྱས་པ་ཡིན་ན་མི་ནད་པ་གཅིག་དང་ད་མི་གཞན་པ་གཅིག་གི་བར་དུ་ལ་འབྲེལ་བ་གཅིག་ཡོད་རེད་པ། ག་གི་རྒྱང་རིང་ལོས་ག་གི་འགོས་ཀྱི་ཡོད་མེད་བྱས་བལྟས་པ་ཡིན་ན་ད་ལྟའི་ཝུ་ཧན་གློ་ཚད་དེ་ཕལ་ཆེར་ཨ་ནི་ཁོ་ཚོ་ཕིཊ་2་ད་ཕིཊ་2་ཟེར་བ་ཀུང་ཁྲི་2་ཙམ་ཅིག་ནང་ལོགས་ལ་ཡ་ད་མི་ང་ནད་པ་ཞིག་ད་ག་ཚོད་ཡོད་ན་མི་ཀུང་ཁྲི་2་ཙམ་ཅིག་ཡོད་ལ་ཡ་ངས་ཧབ་ཅིག་བརྒྱབ་འདི་བྱས་པ་ཡིན་ན་ཕ་གིའི་འགོས་ཡག་གི་ག་ཚོད་རེད་ཅིག་གི་ཤུགས་ཚད་འབྱོར་བ་དེ་ད་ག་ཚོད་ཅིག་ལ་ཡ་སླེབས་ཀྱི་ཡོད་ས་རེད། ད་མང་པོ་ཅིག་གིས་ད་རེས་ཁ་སང་ཡིན་ན་ད་ག་ཚོད་རེད་ཅིག་བྱེད་ཐབས་གཞན་པ་ཞེ་དྲག་གང་ཡང་མེད་དུས་མི་མང་ཆེ་ཅིག་གིས་ཁ་རས་གོན་ཡག་དང་དེ་འདྲ་བྱེད་ཀྱི་ཡོད་རེད། དོ་བ་ལ་ཡ་ཨ་མི་རི་ཀའི་དཔེར་ན་ཆ་བཞག་ན་ཁ་སང་དེ་ནིའུ་ཡོག་གྲོང་ཁྱེར་གྱི་ཡིན་ན་ད་འགོས་ནད་ཀྱི་ལས་དོན་བྱེད་མཁན་མི་སྣ་གལ་ཆེ་ཤོས་ཅིག་གི་བུད་མེད་ཅིག་ཡོད་རེད། ཁོ་རང་གིས་གསུང་ཡ་བྱས་པ་ཡིན་ན་གཅིག་བྱེད་དུས་ཙམ་པ་ཁ་རས་ལས་གལ་ཆེ་ཅིག་ཡིན་ན་ལག་པ་བཀྲུ་ཡ་དང་། ཨ་ནི་ཅིག་དོ་བ་ལ་ཡ་ཅིག་གང་བྱུང་མང་བྱུང་ལག་པ་མ་འཆང་ཡ་དང་། ཨ་ནི་མི་འདི་ནད་པ་འདི་འདུག་ན་དེ་རྒྱང་རིང་བསྡད་ཡ་དང་དེ་ཚོ་ཞེ་པོ་ཅིག་གལ་ཆེན་པོ་རེད། ག་རེ་ཡིན་ཟེར་ན་མ་ཏང་ད་ཁ་རས་གོན་ཡ་ཟེར་གལ་ཆེན་པོ་རེད། ལྷག་པར་དུ་སོ་སོ་ན་གི་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་ཁ་རས་གོན་ཡ་མི་ལ་མ་འགོས་ཡ་ལ་ཁྱད་པར་ཡོད་རེད། ཡིན་ནའི་མི་ན་གི་ཡོད་ན་སོ་སོའི་ཁ་རས་གོན་ཡ་དེ་ཁ་རས་གོན་ཡ་གལ་ཆེན་པོ་རེད། དེ་ལ་ཡིན་ནའི་ད་ལྟ་དོ་བ་ཁྲོམ་ལ་ཡོད་པའི་ཁ་རས་དེ་སྣ་མིན་སྣ་ཚོགས་བྱས་ཁ་རས་ཁ་ཅིག་ཡིན་ན་ད་ནད་འབུ་དེ་ཚོ་ཞེ་པོ་ཆུང་ཆུང་ཡིན་དུས་ཙམ་པ་ཁ་རས་ཁ་ཅིག་ཞེ་པོ་ཅིག་ཡ། ག་ཚོད་རེད་ཅིག་བཀག་ཐུབ་ཡོད་ཚོད་མ་རེད་ཨོ། གཉིས་པ་དེ་ཡིན་ན་ཁ་རས་གོན་སྟངས་དེ་ཚོ་ཞེ་པོ་ཅིག་ཡག་པོ་བྱས་པས་ཨ་ནི་དེ་ཚོ་གང་ག་ལོག་བཀབ་མ་ཐུབ་ཡིན་ན་ཞེ་དྲག་ཕན་གི་མ་རེད། ཨ་ནི་དེ་ག་དེ་གཞན་པ་ཅིག་ཡིན་ན་ཁ་རས་དེ་ཅིག་རྒྱུན་རིང་པོ་ཞེ་པོ་ཅིག་གོན་བསྡད་མི་དཔེ་ཆ་བཞག་ན་ནད་འབུ་དེ་འབྱར་བསྡད་ཡོད་པ་ཡིན་ན། ད་དེ་གཡུ་གསར་པ་ཅིག་མ་གོན་བྱས་འདི་བསྡད་པ་ཡིན་ན་དེ་ནང་ལ་འཁྱེར་ཡོང་དོགས་པ་ལག་པ་འཆང་བྱས་པ་ཡིན་ན་ཡང་ཁོ་ན་ཚ་འགོས་ཡག་གི་ཅིག་གི་ཆགས་སྲིད་ཀྱི་རེད། ད་ཡིན་ནའི་ཁ་རས་གོན་ན་ཡང་ཁྱད་ཆོས་ཞེ་དྲག་ཡོད་ས་རེད། ཁོ་རང་ཟེར་ཡག་བྱས་པ་ཡིན་ན་དཔེར་ཆ་བཞག་པ་ཡིན་ན་ཁ་རས་གོན་བསྡད་ཡོད་པ་ཡིན་ན་ངས་དོགས་པ་ལ་ཡ་ཅིག་གི་ལག་པ་འཆང་བྱས་ནད་དུག་ཅིག་ངའི་ལག་པར་སླེབས་པ་ཡིན་ནའི། ད་ལམ་སང་སྣ་ཁུག་དང་ཁ་ཐོག་ལག་པ་འཆང་ས་ཡོད་མ་རེད། ཁ་རས་དེ་གོན་བསྡད་ཡོད་དང་། བྱས་ཙང་ཁ་རས་གོན་ཡག་དེ་གལ་ཆེན་པོ་ཡིན་པ་འདྲ། ད་ཡིན་ནའི་དེ་ལས་གལ་ཆེ་ཅིག་ཡིན་ན་ལག་པ་བཀྲུ་ཡག་ད་དེ་ཚོ་རེད་ཟེར་གྱི་འདུག་ད་ང་ཚོ་དེ་གལ་ཤེས་ཀྱི་ཡོད་མ་རེད། ད་ཡིན་ནའི་ལས་འོང་། ད་ག་ཚོད་རེད་ཅིག་གི་ན་ཚ་ཁོ་རང་རང་ལ་ཡ་ད་ལྟ་ད་འདི་ཅིག་རྩད་གཅོད་ནས་ཁོ་རང་གི་ཅིག་བདུན་ཕྲག་ཁ་ཤས་ཅིག་ལས་འགྲོ་གི་ཡོད་མ་རེད། ད་ལྟ་འདི་ཅིག་བཅོས་ཡག་གི་འདི་ཐབས་ཤེས་ཀྱི་སྨན་འདི་ག་ད་དོགས་པ་འདི་ཡོད་ཟེར་ཡིན་འདི་ཡོད་ཀྱི་རེད། འདི་ལས་ཡིན་ནའི་ལས་ག་ད་ད་ལྟ་སུ་གང་ཅིག་འཛམ་བུ་གླིང་སྒང་སུ་གང་ཅིག་བཟོ་ཐུབ་མེད་པ་འདྲ་ཅིག་བྱས། གཉིས་པ་འདི་ཁོ་ནད་དུག་ས་ཁོ་རང་ན་ཚ་ཟེར་མཁན་དེ་ཡོང་ཡག་ད་ཅིག་གི་རྒྱུ་མཚན་མང་པོ་བྱུང་གི་རེད། ད་སྐྲན་དང་དེ་ཚོ་ཕར་ཕུད་པའི་ང་ཚོ་དཔེར་ཆ་བཞག་ན་ཆམ་པ་དང་དོགས་པ་ལ་ཡ་མིད་པ་ན་ས་དེ་ཚོ་ཡིན་ན་ད་མིད་པ་ས་ན་དུས་ཙམ་པ་ཁོ་ན་ཚ་ས་དེ་ན་ཡག་དེ་ཡིན་ན་ཁོ་ད་ནད་འབུ་ཅིག་བྱས་ཡོང་གི་རེད། འབུ་ཅིག་ཡོད་རེད། ད་དེ་ཡིན་ན་འབུ་དེ་ཡོད་པའི་ན་ཚ་དེ་ཚོ་འཕྲད་དེ་རིགས་དེ་གང་ག་ལོག་ཡིན་ན་དེ་རིང་ཁ་སང་ཡིན་ན་ཁོ་འབུ་བསད་ཡག་གི་ད་སྨན་མང་པོ་ཞེ་པོ་ཅིག་གང་ལྟར་བསད་བསྡད་པ་ཡོད་རེད། ད་ཡིན་ནའང་ད་ང་རང་ཚོ་ཆམ་པ་དང་ད་ད་རིང་འདི་སུ་འདི་ལྷག་པར་དུ་ང་འདི་ཉེར་དཔེ་བྱས་ན་ཨེ་ཛི་ན་དུས་ཙམ་HIV ཟེར་གྱི་ར། དེ་ཚོ་ན་ཡག་དེ་ཡིན་ན་ཨིན་ཇི་ནང་བྷའི་རུ་སི་ཟེར་འདུག་ཨ། ད་ག་ནང་བཞིན་དཔེ་ཆ་བཞག་ན་ཁོ་ཚོས་རྒྱ་གར་ནང་པིང་འདུག་ནད་དུག་ད་དེ་འབུ་ཅིག་གང་ཡང་མ་རེད། ད་དེ་ཡིན་ན་བསད་ཡག་དེ་ཞེ་པོ་ཅིག་དཔེ་ཆ་བཞག་ན་ང་ཚོ་ཆམ་པ་ན་བ་ཡིན་ན་ལས་ཆམ་པ་ན་བ་དེ་ག་ལེ་ག་ལེ་ངལ་གསོ་རྒྱབ་ཆུ་ཁོལ་མ་བཏུང་ཉི་མ་གཅིག་གཉིས་དེ་ག་ལེ་ག་ལེ་ཁོ་འབུ་སོགས་རེད། ད་ནད་དུག་ཁོ་ཡལ་འགྲོ་འགྲོ་བ་རོ་མི་ཤེས། སྨན་ཟ་ཡག་དེ་ཡིན་ན་མ་གཅིག་གི་ན་ཚ་བཅག་ཡག་རེད་ཅིག་རེད་མི་ཤེས། ཁོ་རང་ཕན་གྱི་མི་འདུག་ཨ། དེ་འདྲས་བྱས་བྱས་ཡིན་ན་ད་ལྟ་དེ་གང་ཡང་མེད་པ་འདྲ། ད་སྔོན་འགོག་གི་ཁབ་དེ་ཡིན་ན་ཁ་སང་རྒྱ་ནག་གཞུང་གིས་གང་ལྟར་ཟླ་བ་དང་པོའི་ཚེས་པ་ཟླ་བ་12པའི་ཚེས་པ་30ཉིན་ག་དེ་ཡིན་ན་ད་ཁོ་ནད་དུག་འདི་ཁོ་ཚོས་ཚུར་དབྱེ་བ་ཕྱེ་ནད་དུག་འདི་ག་འདྲས་ཡོད་མེད་ཁོའི་ག་ཚོད་རེད་ཅིག་གི་ཆགས་སྟངས་འདི་ཚོ་ག་འདྲས་ཡོད་མེད་དེ་ག་ཡིན་ན་འཛམ་བུ་གླིང་གི་ད་གལ་ཆེའི་རྒྱལ་ཁབ་དེ་གང་ག་ལོག་ལ་མིག་བསྟན་ཡོད་ས་རེད། བསྟན་པའི་རྗེས་ལ་ཡིན་ན་དཔེར་ཆ་བཞག་ན་ཨ་མི་རི་ཀའི་ནང་ལོགས་ལ་ཡ་དེ་རིང་ཁ་སང་ཡིན་ན་བཟོ་ཚོང་ལས་ཁང་གསུམ་ཅིག་ད་དམིགས་བསལ་ཁེ་ན་ཌ་དང་དོ་བ་ཨོ་སི་ཀྲི་ལི་ཡ་གང་ག་ལོག་ག་ཡིན་ན་ཞིབ་འཇུག་བྱས་བྱས་ཡིན་ན་ད་ཅིག་འདིའི་ཐད་ལ་ཡ་དཔེ་ཆ་བཞག་ན་ཆམ་རིམས་ཡིན་པས་ན་ང་ཚོ་ད་སྔོན་འགོག་སྨན་རྒྱག་དགོས་ར། ད་ག་ནང་བཞིན་སྔོན་འགོག་སྨན་ཅིག་བཟོ་ཐུབ་ཡ་ལ་ད་དཀའ་ངལ་ཅི་ཡོད་མ་རེད། ད་ཏན་ཏན་བཟོ་ཐུབ་རེད། ད་འདིའི་ཐད་དེ་བས་ན་ད་འདིའི་རིགས་འདི་ཡིན་ན་ད་ག་ད་མིའི་རིགས་ཀྱིས་ཞིབ་འཇུག་བྱས་ནས་ལོ་མང་པོ་ཕྱིན་ཞིབ་ཕྱིན་ཚར་རེད། ད་ད་ལྟའི་འདི་གསར་པ་ཡིན་ན་ལས་ཁོ་རིགས་ཁོ་གཅིག་པ་རེད་བ། རེད། ད་ཡིན་ན་ལས་དེ་འདྲས་བཟོས་པ་ཡིན་ན་དུས་ཚོད་ཞེ་པོ་ཅིག་འགོར་དགོས་ཟེར། བྱས་ཙང་ཡག་པོ་བྱས་བཟོ་ཐུབ། ལམ་འགྲོ་ཞེ་པོ་བྱུང་བ་ཡིན་ན་ལས་ད་ལོ་དབྱར་ཁ་སྟོན་ཁ་ཙམ་མི་ཤེས་ཕལ་ཆེར་ཐོན་གྱི་མ་རེད་ཅེས་ཟེར་གྱི་འདུག་ད་དེ་ནས་ད་ལྟ་བར་དུ་ད་ཟླ་བ་མང་པོ་བསྡད་ཡོད་རེད་བ། བྱས་ཙང་ཀ་ད་དེའི་བར་དུ་ལ་ཡིན་ན་སོ་སོ་རང་གི་སོ་སོ་དོགས་ཟོན་བྱེད་ཡ་དེ་ཚོ་གལ་ཆེ་ཤོས་ཅིག་ཡིན་ས་རེད། རེད། ད་སྨན་དེ་ཚོ་ཟོས་ཚོད་ལྟ་བྱེད་ཡ། དེ་ནས་ཚོད་ལྟ་རབ་དང་རིམ་པ་དེ་བྱེད་དགོས་འདུག་དེ་ནས་ཆོག་མཆན་འགོད་དགོས་འདུག་ད་དེ་འདྲ་ཞིག་ཡིན་ན་ཅིག་ད་ལྟ་རྒྱ་ནག་གི་ནང་ནས་ད་ནད་ཡམས་འདི་ཁྱབ་གདལ་ལ་འགྲོ་ཡ་གཙོ་བོ་གཅིག་དེ་ད་རྒྱ་ནག་གཞུང་གིས་ཅིག་གོང་ནས་བཤད་ཡ་གི་དེ་རེད། མི་ནས་མི་ལ་འགོས་གི་མ་རེད་ཟེར་ནས་ཅིག་ད་དཀྲོག་གཏམ་འདྲ་བོ་ཅིག་བསྒྲགས་ཡ་དེ་ལ་བརྟེན་ནས་བྱུང་བ་འདྲ་བོ་ཞིག་དེ་ལ་བརྟེན་ནས་རྒྱ་ནག་གི་ནང་ལ་ཡང་འདི་ལ་མ་དགའ་བའི་རྣམ་འགྱུར་ཡང་ཞེ་པོ་ཞིག་ཡོང་གི་འདུག་མང་ཚོགས་ཁྲོད། ད་ད་རིང་འདི་ད་ན་ཚ་ཁོ་རང་ད་དོན་རྐྱེན་འདི་ད་ཁོ་རང་བྱུང་གི་ད་དོན་རྐྱེན་ཅིག་རེད། ན་ཚ་ས་ན་ཡ་ཟེར་འདི་ག་པར་ཡིན་ནའི་ཡོང་གི་རེད། མི་སུ་ཡིན་ནའི་ཡོང་གི་རེད་བ། ད་ཡིན་ནའི་ལས་ད་གིན་ང་གཉིས་བཀའ་མོལ་ཞུས་པ་ནང་བཞིན་རེད། དང་པོ་དེ་ན་ཚ་ཟེར་དེ་བྱུང་པའི་སྐབས་དེ་ཡིན་ན་ཕྱི་གསལ་ནང་གསལ་བྱས་ཕྱི་ལ་གསལ་པོ་བཤད་མི་མང་ལབ་དགོས་ཡོད་ནའི་རེད། ཨ་མི་རི་ཀ་དང་འདོད་པ་ཡར་ཐོན་ཅན་རྒྱལ་ཁབ་དེ་ཚོ་ལ་རོགས་པ་བྱེད་རོགས་ཟེར་ཡོད་ནའི་རེད། དེ་ཚོ་གང་ག་ད་གང་ལྟར་རྒྱ་ནག་གཞུང་མ་བྱས་བྱས་ཨ་མི་རི་ཀའི་གཞུང་གིས་ཟེར་ཡ་བྱས་པ་ཡིན་ན་ཨ་མི་རི་ཀའི་དེ་འདྲའི་འགོས་ནད་ཀྱི་མི་སྣ་དེ་ཚོ་ཡིན་ན་ཟླ་བ་12པའི་ཚེས་པ་30ནས་འགོ་བཙུགས་བྱས་ཡིན་ན་ཐེངས་མ་གསུམ་ཡོང་རུ་བཅུག་རོགས་བྱེད་ལབ་བྱས་ད་དུང་གང་ལྟར་ཡོང་རུ་བཅུག་མ་སོང་ཟེར་བྱས་ལབ་གི་འདུག་ཨ། རེད། ད་དེ་ཚོ་མང་པོ་ཅིག་ཡིན་ན་མིས་བཟོས་འགྱོག་རེད། དེ་འདྲས་སོང་ཙང་ད་རིང་གི་ག་ཚོད་རེད་ཅིག་གི་དང་པོ་དེ་རང་བྱུང་གི་དཀའ་ངལ་བྱས། ད་ད་རེས་ཁ་སང་ཡིན་ན་དེ་རང་བྱུང་དཀའ་ངལ་དེ་ག་ལེ་ག་ལེ་བྱས་བྱས་ཡིན་ན་རྒྱ་ནག་སྤྱི་ཚོགས་ཁྱོན་ཡོངས་ལ་ཡ་སྤྱི་ཚོགས་དང་ད་གང་ལྟར་ལྷག་པར་དུ་དཔེར་ན་ཆ་བཞག་ན་ད་ཝུ་ཧན་དང་ཧེ་པེ་གི་དེ་བརྒྱུད་ད་བར་ལ་ཡ་མི་ས་ཡ་50ཙམ་ཞིག་གང་ལྟར་བཀག་བྱས་བཞག་བཞག་ཡོད་རེད། དེ་ཚོའི་འཚོ་བ་དེ་ཚོ་གང་དཀའ་ངལ་འཕྲད་ཀྱི་ཡོད་འདྲ། ཨ་ནི་གཅིག་གི་ག་ཚོད་རེད། ང་ཚོ་ད་བར་ལ་ཡ་གཅིག་གི་སྤྱི་ཚོགས་དྲ་ལམ་ཁག་ཏུ་ཞིབ་མཐོང་ཡ་དང་། ཨ་ནི་ད་རེས་ཁ་སང་ད་དེ་སྔོན་ལ་ཡ་2008ལོ་ད་བར་ལ་ཡ་བོད་པ་དང་ཤིན་ཅང་དེ་ཚོ་ཡིན་ན་མགྲོན་ཁང་བསྡད་ཆོག་མ་ཡོང་ལབ་ནང་བཞིན་བྱས་བྱས་དེ་ལས་ཅིག་ལས་ཞེ་དྲག་སྡུག་གི་འདུག་དྲང་པོ་བྱས་ན་ད། བས་ད་ཝུ་ཧན་དང་ཨ་ནི་ཧུ་པེ་གྲོང་ག་ཚོད་ཞིང་ཆེན་ཆ་ཚང་ནས་ཡོང་རྒྱུ་མི་དེ་ཚོ་བས་ད་མགྲོན་ཁང་ནང་མ་བཞག་ཨ་ནི་འདོད་པ་ག་པར་ལེན་རྒྱུ་འདི་ཁ་ཤས་ཤིག་ད་ལྟ་མི་ན་ཚ་ད་དངོས་གནས་ན་ཚ་ཡོད་ན་མེད་ན་ཝུ་ཧན་ནས་ཡིན་པའི་མི་ཚང་མ་ལོག་ན་ཚ་ཡོད་མ་རེད། ན་ཚ་འགོས་ཡོད་མ་རེད། མི་མང་ཆེ་ཅིག་ལས་འགོས་ཡོད་མ་རེད། ཨ་ནི་འགོས་པའི་མི་དེ་བརྒྱ་ཆ་ཞེ་པོ་ཆུང་ཆུང་རེད། དེ་ལས་ཡིན་ནའི་ལས་མི་ད་ཁ་ཤས་ཤིག་ད་ཨ་ནི་ཁང་པའི་ནང་ལོགས་ལ་བཅུག་ཕྱི་ལོགས་ནས་རྦད་དེ་ག་རེ་ཤིང་འདི་གི་ཟས་ཁ་ཞིག་ད་བརྒྱབ། ལྕགས་འདི་རྦད་དེ་ཚ་ལ་ཞིག་ད་བརྒྱབ་བྱས་བཅུག་ད་དེ་འདྲས་བྱས་མ་ཟད་ཡིན་ནའི་མི་ཁ་ཤས་ད་ཝུ་ཧན་ནས་རེད་ཟེར་མཁན་དེ་ལམ་ཁ་སྒང་ལ་ཉེས་རྒྱག་པ་ད་གཞུས། དེ་འདྲས་བྱས་པས་ད་གང་ལྟར་ད་རྒྱ་ནག་ནང་ལོགས་ཀྱི་རྒྱུན་དུ་ཁོ་རའི་སྤྱི་ཚོགས་ཀྱི་ག་ཚོད་རེད་ཅིག་གི་རྒྱ་ནག་གི་རིག་གཞུང་ལབ་ནས་མི་འདུག་ད་ཅིག་གི་ མི་དེ་མིའི་སྙིང་རྗེ་དང་ཅིག་ཡོད་མ་རེད། རང་གཤིས་དང་དེ་ཚོ་གང་ག་ལོག་ཅིག་ད་སྡུག་གི་ཕྱོགས་དེ་ག་དེ་ཞེ་པོ་ཅིག་ད་རིང་གསལ་པོ་ཞེ་པོ་ཅིག་ཐོན་མ་ཟད་ཡིན་ན། མདོ་གལ་ཆེན་པོ་ཅིག་ག་རེ་འདུག་ཟེར་ན། ད་རྒྱ་ནག་གཞུང་གི་ལྷག་པར་དུ་ཞི་ཅིན་ཕིང་ལ་ད་སྔ་མོ་ནས་ཡོད་མ་རེད། ག་ཚོད་རེད་ཅིག་རྒྱ་ནག་གི་དམར་ཤོག་གི་ཅིག་འདི་ནང་ལོགས་ལ་ཡ། སྤྱི་ཚོགས་ནང་ལོགས་ལ་སོ་སོ་སོའི་ཚོགས་པ་འདི་གའི་མི་མང་ལ་རོགས་པ་བྱེད་མཁན་ད་དོ་པ་ཨ་མི་རི་ཀ་དོ་ཡིན་ན་མི་སྲིད་པའི་གལ་ཆེན་པོ་རེད། ད་གཞུང་ཟེར་དུས་ཁོ་ཆེན་པོ་གང་ཡང་ཡོད་མ་རེད། ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ད་མི་འདི་བྱེད་ཡག་གི་སེམས་ཤུགས་དང་འདོད་པ་དང་ཀུན་སློང་ཡོད་མཁན་དེ་ཚོ་མི་ཚོགས་པ་མང་པོ་བཙུགས་ཕན་ཚུན་རོགས་པ་བྱེད་ཡག་དང་ད་མི་བྱམས་སེམས་བྱེད་ཡག་འདི་ད་ཞེ་པོ་ཤུགས་ཆེན་པོ་རེད། ད་དེ་ཚོ་སྔས་མ་ནས་མང་པོ་མེད་པའི་སྒང་ལ་ཡང་ཞི་ཅིན་ཕིང་སླེབས་ད་ཧ་ལམ་ཚང་མ་ལོག་སྒོ་རྒྱབ་བཅུག་མེད་པ་བཟོས། ཕྱི་རྒྱལ་ཡོད་པ་དེ་ཚོའི་གང་ག་མར་ཕུད། ད་དེ་གའི་གང་ག་མེད་པ་བྱེད་དུས་ཙམ་པ། ད་གཞུང་གིས་མི་མང་ལ་ཡང་དངོས་གནས་ཕ་གིར་སྐྱོབ་གར་འགྲོ་མ་ཐུབ། ད་རོགས་པ་བྱེད་མཁན་མེད་འགྱོ། ཁོ་རོགས་པ་བྱེད་མཁན་མེད་པ་མ་ཟད་ཡིན་ན་ཁོ་རང་རོགས་པ་བྱེད་ཡག་གི་ནུས་པ་མེད་པ་ཆགས། ད་དེ་ཚོ་འདྲས་ཁོ་རྒྱུན་དུ་ནས་སྤྱི་ཚོགས་ནང་རྨང་གཞི་ཅིག་མེད་དུས། བྱེད་དུས་རྒྱ་ནག་སྤྱི་ཚོགས་ཁྱོན་ཡོངས་ཀྱི་རྒྱ་ནག་གི་ཆབ་སྲིད་ལམ་ལུགས་འདིའི་འོག་གི་སྐྱོན་ཆ་སོགས་རེད། འདི་ཉེན་ཁ་འབྱོར་བ། ད་དེ་རིང་འདི་ག་འདི་པའི་དམར་དམར་རྗེན་རྗེན་ཅིག་མར་གསལ་པོ་ཞེ་པོ་ཅིག་མངོན་གསལ་དོད་པོ་ཆགས་བྱས་ཡིན་ན། མཐར་དེ་ཡིན་ན་ད་འདི་ད་གཅིག་བྱས་ང་ཚོ་སྐད་བཤད་སྔ་དྲགས་པ་ཡིན་གྱི་རེད། ང་ཚོ་མཐོང་ཡག་དེ་ཞེ་པོ་ཅིག་མང་པོ་མཐོང་ཡོད་མ་རེད། སྤྱི་ཚོགས་དྲ་ལམ་དང་དོ་པ་ཏིས་ཏིས་མི་རྩོམ་འབྲི་རྒྱུ་ན་འདི་རེད་རེད། ཡིན་ནའི་ལས་ངས་བྱས་ན་ད་རྒྱ་ནག་མི་མང་སེམས་པའི་ནང་ལོགས་ལ་ཡ། འདས་པའི་ལོ་10་20འི་ནང་ལོགས་ལ་རྒྱ་ནག་དཔལ་འབྱོར་ཡར་རྒྱས་ཕྱིན་རྗེས། རྒྱ་ནག་གུང་ཁྲན་ཏང་ཡིན་ནའི་རེད། རྒྱ་ནག་གཞུང་ཡིན་ནའི་རེད། ཡིད་ཆེས་དང་སྤོབས་པ་དང་ཅིག་གུ་རོར་ཡར་འཕར་སོང་ང་། ད་འདི་ག་འདི་ཡར་འཕར་བ་འདི་ག་འདི་ཡིན་ན་ད་རིང་ངས་བྱས་ན་ཞེ་པོ་ཅིག་མར་ཟག་བྱས་ཡིན་ན་འདི་ལ་ཡར་ག་ཚོད་རེད་ཅིག་གི་ཤུགས་རྐྱེན་ཆེན་པོ་ཞེ་པོ་བྱུང་ཚར་སོང་བ་འདུག་རེད་རེད། ད་རྒྱ་ནག་མི་མང་གི་ཁྲོད་ན་ཅིག་འདོད་པ་མ་ཁེངས་པ་ད་དཔེ་མཚོན་ཞིག་ལ་ད་ལྟ་སྤྱི་ཚོགས་དྲ་རྒྱ་ནང་ད་ཁྱབ་ཆེ་ཤོས་ཡིན་པ་རྒྱ་ནག་གི་ཁྲིམས་རྩོད་པ་ཁྲིན་ཆིའུ་ཧྲི་ལབ་ཡ་ད་རེད་བ། ཁོ་རང་ད་ལྟ་ཝུ་ཧན་ན་ད་ཀྱི་སྨན་ཁང་དང་དེ་ནས་སྨན་ཁང་ལ་སྐོར་སྐྱོད་བྱེད་ཡ་དང་ནད་པ་ལ་བཅར་འདྲི་བྱེད་ཡ་དེ་ཚོ་མང་པོ་ཞིག་བྱེད་ཀྱི་འདུག་ད་ཁོ་རང་ད་ཅིག་ཁྱབ་ཆེ་རུ་འགྲོ་བ་གི་རྒྱུ་མཚན་ད་ག་རེ་མཐོང་གི། རེད། ད་འདི་ཁྲིན་ཆིའུ་ཧྲི་ཟེར་བ་རྒྱ་ནག་ནང་ལོགས་ཀྱི་ཁོ་རང་འདི་ཅིག་རེད་ཤག་ཁྲིམས་རྩོད་པ་ཅིག་རེད་ཤག་བྱས་བྱས་འདི་སྔོན་ནས་དོ་པ་སྐད་ཆ་བཤད་དུས་ཚོ་བློ་ཁོག་དེ་ཆེན་པོ་དང་འདི་ཡོད་མགྱོགས་ཀྱི་མི་བྱས་བྱས་སྐད་ཆ་བཤད་མཁས་པོ་ཞེ་དྲག་འདུག་བྱས་ཙང་ཝུ་ཧན་འདི་གྲོང་ཁྱེར་དུ་སྒོ་བརྒྱབ་པའི་ཉིན་ཁ་དེ་ཁོ་རང་ཡར་འཛུལ་བྱས་དང་པོ་ཁོ་རང་ཡར་ད་ཞི་ཅིན་ཕིང་བྲེལ་བ་ག་རེ་ཡོད་མེད་ངས་ཧ་གོ་མེད། ད་ཡིན་ནའི་ང་ཁྲིན་ཆིའུ་ཧྲི་ཡིན་ན་ད་ཝུ་ཧན་སླེབས་བསྡད་ཡོད། དེ་འདྲ་སོང་ཙང་ཡིན་ན་ཕ་གིར་ད་ང་ཚོ་དེ་ཕ་གི་ན་བསྟན་མགྱོགས་ཀྱི་ཁོ་རང་རེད། ཨ་ནི་ཝུ་ཧན་ནང་ལོགས་གནས་ཚུལ་དེ་ངས་སྐྱག་རྫུན་ཁྱོན་ནས་བཤད་མ་ཡོང་། ང་རང་མ་མཐོང་པའི་སྐད་ཆ་ཁྱོན་ནས་བཤད་མ་ཡོང་། ང་རང་རང་མཐོང་པ་དེ་དེ་མི་གཏིང་གི་བཤད་བྱས་ད་ད་ལྟ་བར་དུ་ཕ་གིར་བསྡད་བྱས་ཡིན་ན། པའི་སྨན་ཁང་ནང་ལོགས་ལ་ཡ་ཨེམ་ཆི་ལ་དཀའ་ངལ་ག་ཚད་ཡོད་མེད། ནད་པ་ལ་དཀའ་ངལ་ག་ཚད་ཡོད་མེད། མཚམས་མཚམས་ཁོ་རང་གི་དེ་གཅིག་འདུག་ནད་པ་གཅིག་འདི་མཉམ་དུ་ཕྱིན་བྱས་སྨན་ཁང་དེ་ཚོ་ཕྱིན་བྱས་སྨན་ཁང་གཅིག་ནས་ཡར་མར་བྱས་སྨན་ཁང་གཞན་པ་ཕྱིན། སྨན་ཁང་གཞན་པ་བང་རིང་དྲགས་བསྡད་མ་ཐུབ། སྨན་ཁང་གཞན་པ་ཕྱིན། དེ་འདྲས་བྱས་བྱས་སྨན་ཁང་གསུམ་བཞི་ཕྱིན་བྱས་ད་ནད་པ་ཞེ་པོ་སྡུག་གི་ཡོད་མགྱོགས་ཚོས་སྨན་ཁང་མ་རག་པ་དེ་ཚོ་དང་། ཨ་ནི་སྨན་ཁང་ནང་ལོགས་ཕྱིན་མི་ནི་དཔེར་ན་ཆ་བཞག་ན་ད་འདི་དེ་ཕལ་ཆེར་པར་དེ་ཡིན་ས་རེད། ཕ་གི་ཁ་ཤས་ད་ལྟ་མི་འདི་འདས་གྲོངས་སོང་ཚར་བྱས། ད་དུང་ཁྲིད་མཁན་མ་རག་བྱས་ད་སྨན་ཁང་ཝུ་ཧན་ནང་ལོགས་ཀྱི་གནས་སྟངས་དེ་ཚོ་ཞེ་པོ་ཅིག་ད་ཁོ་རང་གི་ད་དེ་ཚོ་གསར་འགྱུར་དེ་ཚོ་ད་དུས་ཚོད་ཐུང་ཐུང་ཕྱིན་ན་ད་མི་གང་ག་ལོག་ཝུ་ཧན་ནང་ལོགས་དངོས་ཡོད་གནས་ཚུལ་མ་ཤེས་འགོ་དུས་ལྟ་མཁན་ཞེ་པོ་བྱུང་བྱས་རྒྱལ་སྤྱི་སྐོར་ཁྱོན་ཡོངས་ལ་ཡ་ཤུགས་རྐྱེན་ཆེན་པོ་བྱུང་མ་ཟད་རྒྱ་ནག་ནང་ཞེ་པོ་བྱུང་ཡོད་ས་རེད། ད་ཡིན་ནའི་ལས་ཁ་སང་ཁེ་ཉིན་དུ་ནས་ཁོ་རང་རང་གིས་ཟེར་འདུག་ད་རྒྱ་ནག་གི་ཝི་ཆེ་སྒང་ལ་ཡ་ཁྲིན་ཆིའུ་ཧྲི་ཟེར་དེ་མིང་བརྒྱབ་ད་ག་ཁོ་རང་རྦད་དེ་ལམ་སང་ད་ག་སྒོ་བརྒྱབ་བྱས་ཡིན་ན་ཁྱོན་ནས་ཁོ་རང་བྱེད་བཅུག་མི་འདུག་ད་ཡང་རྒྱ་ནག་གཞུང་ག་འདྲ་ད་དངོས་ཡོད་གནས་ཚུལ་དེ་ཕྱི་ལོགས་མ་བཤད་ཡ་དེ་ཡིན་ན་ཞེ་པོ་ཅིག་ད་རིང་ལྷག་པར་དུ་དེ་འདྲའི་མུ་གེ་དང་ལྷག་པར་དུ་རང་བྱུང་གི་གནོད་འཚེ་ཆེན་པོ་ཡོང་པའི་སྐབས་ལ་ཡ་ཡིན་ན་ཕྱི་གསལ་ནང་གསལ་བྱས་མི་མང་ཤེས་མ་བཅུག་ཡ་ཟེར་དེ་ཞེ་དྲག་གི་དངོས་གནས་ཉེན་ཁ་ཆེན་པོ་རེད། འདི་སོང་ཙང་དཔེར་ན་ཆ་བཞག་ན་ཁ་སང་ནིའུ་ཡོག་ཊའིམ་སི་གི་གསར་ཤོག་ཐོག་ལ་ཡ་ཡིན་ན་རྩོམ་ཆེན་པོ་ཞིག་བཏོན་སོང་། དེ་ཡིན་ན་ད་རྒྱ་ནག་གི་ཨ་ནི་གཅིག་ག་ས་སྲིད་དབང་སྒེར་གཅོད་ཅན་གྱི་ལམ་ལུགས་འདི། ད་མཐའ་མའི་ག་ཚོད་རེད་ཅིག་འགྲོ་སོང་འབྱོར་བ། ད་དེ་ང་ཚོ་འཛམ་བུ་གླིང་ཚང་མ་ལོག་གིས་བཏང་གི་བ་རེད། ད་ག་ཚོད་ནད་པ་དེ་ག་ས་ག་ལ་ཡོང་དུས་འཛམ་བུ་གླིང་ཚང་མ་ལོག་གིས་ཡིན་ན་ད་ག་ད་དེ་རྡོག་ཁྲེས་འཁྱེར་དགོས་ཀྱི་བ་རེད་པ། རེད། ད་ཞི་ཅིན་ཕིང་གིས་ད་ཐེངས་འདི་ཅིག་ནད་ཡམས་འདི་ཁྱབ་གདལ་ལ་འགྲོ་ཡ་དེ་ཅིག་གནས་ཚུལ་བཀག་སྡོམ་བྱེད་ཡ་དེ་གཅིག་པོ་མ་ཡིན་པ། ད་དཔེར་ན་ཅིག་ཞི་ཅིན་ཕིང་གི་ཆབ་སྲིད་ཀྱི་ད་ག་རེ་ཅིག་འདུ་ཤེས་བཞི་ལབ་ཡ་འདྲ་བོ་ཅིག་རྒྱུན་འཁྱོངས་བྱེད་དགོས་པ་གཉིས་འདྲ་བོ། དེ་འདྲ་གི་སློབ་སྦྱོང་ཅིག་མང་པོ་ཞིག་བྱེད་ཀྱི་ཡོད་པར་བརྟེན་ནས་ད་ཝུ་ཧན་གྲོང་ཁྱེར་གཞུང་གི་འགོ་ཁྲིད་དེ་ཚོ་ཡང་ཅིག་གནས་སྟངས་ཡ་ངན་པ་དེ་ཚོ་ཡར་གནས་ཚད་དེ་ཡར་ཞུ་བྱེད་ཀྱི་ཡོད་མ་རེད་ནས་སྐྱོན་བརྗོད་བྱེད་མཁན་ཀྱང་མང་པོ་ཞིག་ཡོད། རེད། ད་དེ་རིང་ཁ་སང་ཏིས་ཆགས་བསྡད་ཤག་དེ་ཡིན་ན་ངས་བྱས་ན་དེ་རིང་ཏིས་ཞིག་གསར་པ་ཅིག་ག་རེ་ཐོག་སོང་ད་ཛ་དྲག་གནས་ཚུལ་ཡོང་དུས་འདི་ཡོང་གི་རེད་བ། ད་རྒྱུན་རིང་པོ་ཅིག་རྒྱ་ནག་གཞུང་གི་སྲིད་དོན་པ་ད་ཞི་ཅིན་ཕིང་ག་རེ་ལབ་ན་ལས་བསམ་པའི་སྐད་ཆ་བཤད་ནུས་ཉན་མ་རེད་ལས། ད་དེ་རིང་ཅིག་གི་ཆག་སྒོ་འདི་ག་ཚོད་ཆེན་པོ་ཞིག་ལངས་དུས་ཙམ་པ་ཡིན་ན་ངས་ཏིག་ཏིག་ཏིག་མཐོང་གི་འདུག་ ག་ཚོད་རེད། ས་གནས་གཞུང་དང་དབུས་གཞུང་དང་དཔོན་པོ་ཕན་ཚུན་གཅིག་གཅིག་ཕར་ད་འདི་འགན་འཁྲི་བཅོལ་ར་དེ་ཕར་མི་གཞན་པ་དེ་ལ་གཡོག་ཡག་ཐབས་ཤེས་བྱེད་ཀྱི་འདུག་དཔེར་ན་ཆ་བཞག་ན་ཁྱེད་རང་གསུང་ཡག་གི་ཝུ་ཧན་གྱི་གྲོང་ཁྱེར་གྱི་སྤྱི་ཁྱབ་དེ་ཡིན་ན་ཉེ་དུས་འཚམས་འདྲི་བྱས་པའི་སྐབས་ལ་ཡ་ཁོ་རང་གིས་ཟེར་ཡག་བྱས་ན་ཨོ་གནས་ཚུལ་བྱུང་ཡོད་རེད། ཡིན་ནའི་ང་བཤད་ཡག་གི་ཐོབ་ཐང་ཡོད་མ་རེད། དེ་ཡིན་ན་འགྲོ་སྟངས་བྱས་ནས་ཡར་ཕུལ་དགོས་ཀྱི་རེད། ད་རྡོག་རྡོག་བཤད་ན་ཡི་གེ་ཀྲུང་དབྱང་ནས་མར་ཨ་ནི་གསལ་བསྒྲགས་བྱས་ཡོད་མ་རེད། ཀྲུང་དབྱང་ནས་སྦས་སྐུང་བྱས་པ་རེད་ཅེས་བཤད་ཀྱི་ཡོད་རེད་པ། ད་ད་ག་ནང་བཞིན་ཀྲུང་དབྱང་གིས་ཡང་མར་མི་འདི་མགོ་ལ་གཡོག་ཡག་ཐབས་ཤེས་བྱས་བྱས། དཔེར་ན་ཆ་བཞག་ན་གཅིག་གི་ཉེ་དུས་ཁ་སང་ཉི་མ་གཉིས་གོང་ལ་ཡིན་པས། རྒྱ་ནག་ཆེས་མཐོའི་ཁྲིམས་ཁང་གིས་རྩོམ་ཞིག་བཏོན་བྱས་ཡིན་ན་ཨ་ནི་ཝུ་ཧན་གྱི་རྦད་དེ་ཉེན་རྟོག་མི་སྣ་དང་དེ་ཚོས་ཡིན་ན་གནས་ཚུལ་དང་པོ་དང་པོ་དང་པོ་ཨ་ནི་དྲང་པོ་བཤད་མཁན་གྱི་ཨ་ནི་ཨེམ་ཆི་བརྒྱད་དེ་ཨ་ནི་རྦད་དེ་བཀག་ཉར་བྱས་པ་དེ་ཡིན་ན་རྦད་དེ་ཨ་ནི་ཡག་པོ་མ་རེད་ཟེར། ད་དངོས་གནས་བྱས་པ་ཡིན་ན་མི་མང་པོ་ཅིག་ག་རེ་ཟེར་ན་ཝུ་ཧན་གྱི་ཉེན་རྟོག་མི་སྣས་འཕྲིན་གྱི་དྲ་ལམ་ཐོག་ལ་ཡ་སྐད་ཆ་དེ་ཚོ་བཤད་མཁན་དེ་ཚོ་འཇུ་ཡག་གི་ཇུས་དཀའ་ངལ་འཕྲད་ཡག་དེ་ཚོ་ཡིན་ན་ད་རྒྱ་ནག་དབུས་གཞུང་རང་གི་སྲིད་ཇུས་དངོས་གནས་བྱས་ན་གཞི་བཞག་ཅིག་བྱེད་དགོས་རེད། གལ་སྲིད་དེ་འདྲས་བྱས་མེད་ན་ཡང་ཁོ་ཚོར་འགན་འཁྲི་ཡོད་རེད་པ། ད་དེ་འདྲས་སོང་ཙང་ད་དངོས་གནས་མཐའ་མའི་འགན་འཁྲི་དེ་ཡིན་ན་ད་གང་ལྟར་ཅིག་གི་རྒྱ་ནག་དམར་ཤོག་གི་སྤྱིར་བཏང་གི་ལམ་ལུགས་གཅིག་པོ་མ་ཡིན་པ། ད་རེས་གལ་སྲིད་རྒྱ་ནག་གི་ཨ་ནི་གང་ལྟར་ད་དབང་ཆའི་ག་ཚོད་རེད་ཚང་མ་ལོ་གཅིག་སྡུད་གཅིག་སྡུད་བྱས་ཐོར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 ་ཕྱིན་བྱས་མི་གཅིག་གི་ལག་པ་ཡི་གེ་ཡ་ཞི་ཅིན་ཕིང་གི་ལག་པ་ཉར་བསྡད་ཡག་དེ། ད་ལྟ་འབྲེལ་བ་ཞེ་པོ་ཅིག་ཡོད་རེད་ཟེར་མི་མང་ཆེ་ཅིག་གིས་སྐྱོན་བརྗོད་དེ་བྱེད་ཀྱི་འདུག་ཞི་ཅིན་ཕིང་གིས་གང་ལྟར་རེད་བྱས་ཟེར་མ་ལབ་ན་གང་ག་ལོག་བྱེད་མ་ནུས་པ་བྱས་ཏེ་བསྡད་བྱས་བསྡད་ཡག་དེ། རེད། ད་འདི་ཡིན་ན་ཨ་ནི་ད་གནས་ཚུལ་ཆག་སྒོ་ཆེན་པོ་འདི་གང་ལྟར་གཞུག་གུ་འདུག་ཞི་ཅིན་ཕིང་གི་གདོང་བལྟས་བྱས་བསྡད། ད་འགན་དེ་གཞུག་གུ་དེ་ཞི་ཅིན་ཕིང་འཁྱེར་དགོས་ཡག་དེ་རེད། དེ་ལས་ད་གང་ལྟར་འདུག་བལྟས་པ་ཡིན་ན་མཐའ་མ་དེ་གང་ལྟར་ཚོད་དཔག་ཅིག་མི་ཉེ་དུས་རང་རྩོམ་པ་པོ་ཅིག་བྲིས་ཤག་མཐའ་མའི་དེ་ཡང་དེ། ཕེ་མིང་ཤུན་ཟེར་རྒྱ་ནག་གི་ཆབ་སྲིད་ཀྱི་ཐོག་ལ་ཞིབ་འཇུག་བྱེད་མཁན་སྐད་གྲགས་ཆེན་པོ་ཞིག་རེད། ཁོ་རང་གིས་ཟེར་གྱི་འདུག་ད་མཐའ་མ་མཐའ་མ་དེ་ཡིན་ན་གང་ལྟར་ཅིག་གི་འདི་ག་ཚོད་ཟླ་བ་གཅིག་གཉིས་རྗེས་ལ་ཡ་ད་འདི་ག་ཚར་བའི་རྗེས་ལ་ཡིན་ན་རྒྱ་ནག་གཞུང་གི་ལབ་ཀྱི་རེད། འོ་ད་ཞི་ཅིན་ཕིང་གི་ཨ་ནི་རྦད་དེ་དབུ་ཁྲིད་འོག་ལ་ཡིན་ན་རྦད་དེ་ང་ཚོ་རྒྱལ་ཁ་ཐོབ་པ་རེད་ཞེ་པོ་ཅིག་ལབ་ཀྱི་རེད། ད་ཡིན་ན་ལས་དངོས་གནས་བྱས་ན་ཨ་ནི་ད་ལྟ་བྱུང་ཡག་འདི་གའི་རྙོག་དྲ་འདི་གའི་གང་ག་ལོ་ཞི་ཅིན་ཕིང་གི་དབུ་ཁྲིད་འོག་ལ་བྱུང་རྒྱུ་རེད་ཟེར་བྱས་བཤད། རེད། འདིར་ཅི་རེད་འདུག་རེད། ད་ལྟ་ད་ཨ་རིའི་གཞུང་གི་ངོས་ནས་བཤད་ན་ཅིག་ད་རྒྱ་ནག་ལ་ལྟ་སྐོར་ལ་འགྲོ་བ་དང་དེ་ཚོ་ཅིག་མི་འགྲོ་ཡག་གི་ད་ཉེན་བརྡ་མཐོ་ཤོས་དེ་བཏང་འདུག་བ། དེ་བཞིན་དུ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ངོས་ནས་ར་ཉེན་ཁ་ཚབས་ཆེན་པོ་ཞིག་ར་བརྩིས་ཡོད་ཙང་། ད་རྒྱ་ནག་ལ་གནམ་གྲུ་འཕུར་ཡ་དང་མིའི་འགྲོ་བ་ལ་སོགས་པ་གི་དེ་ཚང་མ་ཡོད་གི་མེད་ཙང་། དཔལ་འབྱོར་གི་ཅིག་ཡང་གྱོང་གུད་ཀྱི་ཆ་ནས་ད་ཐེངས་རྒྱ་ནག་དང་འཛམ་གླིང་སྤྱི་ལ་གྱོང་གུད་ག་འདྲ་ཞིག་ཡོང་གི་ཡོད་ན། རེད་ད། ད་གིན་ཨ་ལེ་ཉར་དང་པོ་དེ་ད་ན་ཚ་ཆེ་ཆེ་མི་ན་མགྱོགས་འདི་ག་དེ་ལ་ད་དཀའ་ངལ་ཞེ་པོ་ཅིག་འཕྲད། བརྡབ་གསིག་ཞེ་པོ་ཅིག་དེ་རྗེས་ལ་ཡིན་ན་ད་ན་ཚ་འདིའི་རྐྱེན་པས་ཡིན་ན་ཝུ་ཧན་དང་འདྲ་བ་མི་ད་ས་ཡ་50། ད་གཅིག་བྱེད་དུས་ཙམ་པ་རྒྱ་ནག་རྒྱལ་ཡོངས་སྐོར་དེར་གལ་སྲིད་མི་གང་ཁང་པའི་ནང་འཛུལ་བསྡད་ཡག་དགོས་ད་མི་དུང་ཕྱུར་14ཙམ་ཅིག་འདི་བསྡད་བསྡད་ཡོད་རེད། དེའི་ཁོའི་སྤྱི་ཚོགས་ཀྱི་བརྡབ་གསིག་གཅིག་ཅིག་རེད། གཉིས་པ་དེ་ཡང་དེ་ད་ཆབ་སྲིད་ཐོག་ནས་ང་ཚོ་དེ་ག་རེ་རེད། ད་རྒྱ་ནག་གཞུང་ཡིད་ཆེས་མེད་པ་ད་དེ་ཚོའི་ཁོ་གཅིག་རླུང་རླབས་གཅིག་ཡོང་སོང་ཨ། ཨ་ནི་གལ་སྲིད་ངས་བྱས་ན་ད་རླུང་རླབས་ད་ལྟ་འདུག་ཅིག་ད་ལྟ་ང་རང་ཚོ་ཚོར་བ་དེ་ག་ཤུགས་ཆེན་པོ་བྱུང་མེད་པ་ད་ཡིན་ནའི་ལས་ངས་བྱས་ན་ཚོར་བ་དེ་རྒྱུན་རིང་པོ་ཞེ་པོ་བསྡད་དེ་ཡིན་ནའི་དཔལ་འབྱོར་རེད་བསམ་གྱི་འདུག་ཆུང་ས་ལ་ཆ་བཞག་མིན་ན་ད་དེ་དངོས་གནས་བྱས་ན་ཆུང་ཆུང་མ་རེད། ད་ཆུང་ས་ཆ་བཞག་མིན་ན་ད་འདས་པའི་གང་ལྟར་བདུན་ཕྲག་གཅིག་ཙམ་ནང་ལོགས་ལ་གཅིག་བྱས་ན་ད་ཧོང་ཀོང་དེ་ཚོ་བཤད་བྱས་ན་ཟླ་བ་4བར་དུ་བསྡད་ཀྱི་རེད་ཟེར་གྱི་རེད། གལ་སྲིད་ཟླ་བ་གཅིག་གཉིས་བསྡད་པའི་ཟླ་བ་གཅིག་བསྡད་པ་ཆ་བཞག་མིན་ན་ལས་རྒྱ་ནག་ནང་ལོགས་ཀྱི་ཚོང་ཁང་དང་ཟ་ཁང་དང་ད་ཚོང་ཁང་དེ་ཏིས་དྲག་ཡོད་ནའི་ཟ་ཁང་དང་ད་དོ་བ་ལ་ཅིག་མི་འཛོམས་འཛོམས་ཐག་ཐག་བྱེད་སའི་ད་གང་ལྟར་ས་ཡ་ས་ཡ་ས་ཡ་མང་པོ་ཡོད་ཀྱི་རེད། དེ་གས་འདི་གང་ག་ལོ་སྒོ་རྒྱག་དགོས་ཁྱེད་དུས་ཙམ་པ་མང་པོ་ཅིག་ཟེར་ཡག་བྱས་ན་དེ་ཚོ་ནི་མང་ཆེ་ཅིག་ཡིན་ན། གཅིག་གི་ཟླ་བ་གཅིག་གཉིས་ཙིག་འདི་རེད། ག་ཚོད་རེད། ཅིག་ཁོང་ཚོས་མ་རྩ་བྱས་རེད་བ། གལ་སྲིད་ཟླ་བ་གཅིག་གཉིས་ཅིག་ཚོང་སྒོ་རྒྱག་དགོས་བྱུང་ན་ད་ཁོང་ཚོ་གང་ལྟར་མུ་མཐུད་བསྡད་ཐུབ་ཡ་ཡོད་མ་རེད། ཁང་སྤྲད་ཐུབ་ཡ་ཡོད་མ་རེད། ད་གལ་སྲིད་ཁོང་ཚོ་དེ་ཁང་སྤྲད་ཐུབ་མ་སོང་ན་ཁང་པ་དེ་ག་དེ་བདག་པོ་དེ་ག་དེ་ཁང་མ་རག་པ་བྱས། འདི་ན་ལས་ཀ་བྱེད་མཁན་ད་མི་རྦད་དེ་ས་ཡ་མང་པོ་ཡོད་རེད་བ། འདི་གས་འདི་ལ་ལས་ཀ་མེད་པ་ཅིག་ཆགས་འགྲོ་གི་རེད། ཨ་ནི་འདི་གས་འདི་གང་ག་ལོག་གང་འཚམ་ཅིག་ལ་ཡ་དཀའ་ངལ་འཕྲད་པ་ཡིན་ན་མི་ཁ་ཤས་ཟེར་གྱི་རེད། ཨ་ནི་དེ་རིང་ཁ་སང་རྒྱ་ནག་ནང་ལོགས་ལ་ཡ་ད་ཁང་པ་དེ་ཚོ་གོང་ཆེན་པོ་བྱས་བྱས་ཡིན་ནའི་ལས་གོང་ཆེན་པོ་ཡིན་ནའི་མི་མང་པོ་ཅིག་གིས་ཁང་པ་གོང་འཕར་གི་བསམ་བྱས་ཁང་པ་གཉིས་གསུམ་བྱས་ཉར་བྱས་བསྡད་ཡོད་རེད། གལ་སྲིད་ཟ་ཁང་དང་དེ་ཚོའི་བདག་པོ་ཚོ་གང་ག་ལོག་ད་དངུལ་མི་འདུག་བསམ་ན་ཁང་པ་བཙོང་གི་རེད། ཁང་པ་བཙོང་བ་ཡིན་ན་ཁང་པའི་གོང་ཆག་ཡ་ཉེན་ཁ་ཡོད་རེད་ཟེར་བྱས། ད་གང་ལྟར་གཅིག་གཅིག་གང་ལྟར་བེད་རྒྱག་རེ་བརྒྱབ་བྱས་ཡིན་ན་རྒྱ་ནག་དཔལ་འབྱོར་ལ་ཡ་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་འདུག་འཕྲད་སྲིད་པ་རེད་ཅེས་ཅིག་བཤད་ཀྱི་འདུག་ད་འདི་ཆུང་ས་ཡིན་པ་ཆ་བཞག་ད་ཆེ་ས་ནས་བསམ་བཏང་པ་ཡིན་ན་ད་ལྟ་བ་ལ་རྒྱལ་སྤྱིའི་ཐོག་གི་ད་བ་ལ་ཡ་རྒྱ་ནག་ལ་ཡོད་པའི་བཟོ་ཚོང་ལས་ཁང་ཆེ་ཁག་དཔེར་ཆ་བཞག་ན་ད་ཨ་མི་རི་ཀའི་ཀུ་ཤུ་རྟགས་ཅན་གྱི་ཕ་གིའི་རྒྱ་ནག་ནང་ལོགས་ད་བཟོ་ཚོང་དེ་ཚོ་ཞེ་པོ་ཅིག་བཟོ་གྲྭ་དེ་ཚོ་ཆེན་པོ་རེད། དེ་ཚོ་མང་པོ་ཞེ་པོ་ཅིག་སྒོ་བརྒྱབ་ཤག་ད་སི་ཊར་བག་སི་ཉོས་དེ་ད་ཇ་ཚིག་ཇ་དེ་ཁོ་ཧྥེ་བཏུང་ས་དེ་ཡིན་ན་རྒྱ་ནག་ནང་ལོགས་ལ་ཡ་4800ཙམ་ཅིག་ཡོད་ས་རེད། ཚོང་ཁང་ཁོ་ཚོས་ཕྱེད་ཀ་ལྷག་ཙམ་ཞིག་སྒོ་བརྒྱབ་ཚར་ཤག་འོ་འདུག་ཕལ་ཆེར་ཕྱེད་ཀ་དེ་སྒོ་རྒྱག་དགོས་ཀྱི་རེད་ཟེར་འདུག་ད་ག་ནང་བཞིན་ཉི་ཧོང་གི་ཕ་གིའི་རྒྱ་ནག་ནང་ལོགས་མོ་ཊ་བཟོ་མཁན་གྱི་བཟོ་གྲྭ་མང་པོ་ཡོད་རེད། དེ་ཚོ་མང་པོ་ཅིག་སྒོ་བརྒྱབ་ཚར་ཤག་ད་ད་ག་ནང་བཞིན་རྒྱ་ནག་ནང་ལོགས་ཀྱི་བཟོ་གྲྭ་དང་བཟོ་ཚོང་ལས་ཁང་དང་ད་འདས་པའི་བདུན་ཕྲག་དེ་འོ་འདུག་ཁོང་ཚོ་ཟིན་ཏིག་ཙམ་དྲག་ག་ཡོད་ཟེར་འདུག་ག་རེ་ཟེར་ན་དེ་རྒྱ་མིའི་ལོ་གསར་གྱི་སྔོན་ནས་སྒོ་རྒྱག་ཡ་སོང་ཙང་། རེད། ད་ད་ལྟ་ཚོགས་ཡ་ཧྲ་མ་རེད། ད་ད་རིང་བདུན་ཕྲག་འདི་ནས་ཡིན་ན་ག་དངོས་གནས་བྱས་ན་ད་དེ་གང་སྒོ་ཕྱེ་བྱས་ཡིན་ན་ལས་ཀ་བྱས་འགོ་བཙུགས་དགོས་ར། ད་རྒྱ་ནག་ལ་ཡ་བཟོ་གྲྭ་ད་དེ་གང་ག་ལོ་དཔལ་འབྱོར་གྱི་ག་ཚོད་རེད། ལས་ཀ་དེ་ག་དེ་ཉི་མ་གཅིག་མ་བྱས་ན་ད་གྱོང་གུན་ག་ཚོད་ཡོད་རེད། ད་རྒྱ་ནག་གཅིག་པོ་མ་རེད། དེ་རིང་ཁ་སང་རྒྱ་ནག་ཡིན་ན་འཛམ་བུ་གླིང་ནང་ལོགས་དཔལ་འབྱོར་སྟོབས་ཆེ་ཤོས་ཨང་གཉིས་པ་ཆགས་བསྡད་ཡོད་རེད། བྱས་ཙང་དེ་ཚོ་ཡིན་ན་རྦད་དེ་རྒྱ་ནག་ནས་ག་ད་འཛམ་བུ་གླིང་ཁྱོན་ཡོངས་ཀྱི་དཔལ་འབྱོར་ལ་ཡང་ཤུགས་རྐྱེན་ཐེབས་ཡག་དང་ད་ད་རིང་གི་ག་ད་དང་པོ་དང་པོ་ནས་ནད་གཞི་དེ་ཚོ་སྦས་སྐུང་བྱས་པ་དང་དྲང་པོ་མ་བཤད་པ་དེ་ཚོའི་ག་ད་མཐའ་མའི་མཇུག་འབྲས་དེ་ཚོ་དེ་སླེབས་འགྲོ་གི་རེད། རེད་ལགས་སོ། ད་ཝུ་ཧན་གྱི་ཅིག་ཏོག་དབྱིབས་ནད་དུག་ལབ་ཡ་འདྲ་ད་བོད་ཀྱི་ས་ཆ་ཁ་ཤས་ཤིག་ལ་སླེབས་ཚར་ཡོད་རེད། ད་ང་རང་ཚང་མ་གི་ཧ་གོ་དགོས་ཡ་ཅིག་ལ་ད་ན་ཚ་འདི་ཞེ་པོ་ཅིག་འགོས་ཡ་གི་ཉེན་ཁ་ཆེན་པོ་ཡོད་པ་དེ་རེད་འདུག་ད་ལྟ་མ་ཡིན་པ་ད་ལྟ་ད་བཙན་བྱོལ་ནང་བོད་པའི་སྤྱི་ཚོགས་ཀྱི་ནང་ན་རྒྱ་གར་ནང་ར་ནད་དུག་དེ་བྱུང་ཡོད་པ་ད་མངོན་གསལ་དོད་པོ་བྱུང་སོང་བ། ད་དཔེར་ན་རྡོ་རྗེ་གདན་གྱི་ཅིག་སྨོན་ལམ་ཆེན་མོ་ཚོགས་བཞིན་པ་དེ་ཚོ་ཞེ་པོ་ཅིག་ཉེན་ཁ་ཆེན་པོ་ཞིག་མཐོང་གི་ཡོད། རེད་ཤག་ད་ང་ཚོ་ཨ་ལེ་དང་པོར་ཨ་ལེ་ཅིག་བོད་ཕྱི་ལོགས་ལ་བཤད་པ་ཡིན་ན་ར། ད་ང་ཚོ་བོད་པ་མང་ཤོས་ཅིག་ད་ནུབ་ཕྱོགས་རྒྱལ་ཁབ་ནང་བསྡད་མཁན་དེ་ཚོ་ད་མི་དེ་ཚོ་རྒྱལ་ཁབ་དེ་ཚོ་ག་ཚོད་རེད། སྨན་བཅོས་ཆ་རྐྱེན་དང་རྒྱལ་ཁབ་སྐོར་ཞིབ་དོ་སྣང་བྱེད་མཁན་ཡོད་རེད་དེ་དྲན་གི་བསམ་གི་འདུག་ད་དེ་རིང་ཁ་སང་རྒྱ་གར་ནང་ལ་ཆ་བཞག་པ་ཡིན་ན་རྒྱ་ནག་ནས་ཡོང་མཁན་ཞེ་པོ་ཅིག་འདུག་ཨ། ཡོང་མཁན་ཞེ་ཅིག་ད་ལྟ་འདི་ད་འོ་མིན་རྒྱ་ནག་ནས་ད་ལྟ་ན་ཚ་འགོས་པ་དེ་ད་རྒྱ་ནག་ལ་ཕར་སློབ་གྲྭ་ཕྱིན་བྱས་ཚུར་ཡོང་རྒྱུ་རེད་ཤག་ད་གང་ལྟར་ད་རིང་ཡིན་ན་ད་རིང་ཡང་གཅིག་གི་ན་ཚ་དོག་པོ་ཡོང་རྒྱུ་གཅིག་ཡིན་ན་ང་ཚོ་བོད་པའི་སློབ་གྲྭ་གཅིག་དང་ཐག་ཉེ་པོ་གཅིག་གི་ས་ཆ་གཅིག་ནས་གཉིས་འདུག་ཨ། གང་ལྟར་གཅིག་གི་ཕ་གིའི་ནང་ལོགས་ཡོད་པའི་གཅིག་གི་བོད་པ་ཚོ་ཡིན་ན་དོགས་ཟོན་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ། ང་ཚོ་ད་ཐག་རིང་གི་བསམ་ཡ་འདི་ད་བསམ་བློ་བཏང་ན་ཡོད་མ་རེད་བསམ་གི་འདུག་ག་རེ་ཟེར་ན་གཅིག་དང་པོ་དེ་ཨ་ལེ་ཕ་གིའི་གནས་ཚུལ་མི་ནད་པ་ཟེར་མཁན་ངས་ད་གིན་ཞུས་བྱུང་ཨ། དེ་ནིའུ་ཡོག་ཊའིམ་སི་གི་ད་རིང་དེ་ཞིག་འདུག་ག་ཚོད་རེད། ཁོ་ཚོས་མི་འགོས་སྟངས་ཅིག་འདུག་དཔེར་ཆ་བཞག་ན་མི་ལྔ་ལ་ཡང་ན་ཚ་དེ་ཡོད་པ་ཡིན་ན། ཨ་ནི་ཉི་མ་ལྔའི་ནང་ལོགས་ལ་མི་དེ་གས་དེ་ལྔ་དེ་གས་དེ་གཅིག་གཅིག་གཅིག་འགོས་བྱས་རེད་བ། འདིའི་འགོས་སྟངས་ཀྱི་མགྱོགས་ལོས་དེ་བལྟས་པ་ཡིན་ན་མི་360་ཅིག་ལ་ཡང་འགོས་ཀྱི་ཡོད་རེད་ཟེར་འདུག་བྱས་ཙང་ཀ་ནད་པ་གཅིག་ལས་འགོས་མ་རེད། གཅིག་ཡོད་པ་ཡིན་ན་དཔེར་ཆ་བཞག་ན་ནད་པ་གཅིག་རྡ་རམ་ས་ལ་གཅིག་སླེབས་བསྡད་ཡོད་ན་ཁོས་གཅིག་འགོས་དེ་མི་བཞི་ལ་འགོས། བཞི་དེ་ཡིན་ན་མི་16་ལ་འགོས། 16་དེ་ཡིན་ན་མི་ཨ་ནི་50་ཙམ་ལ་འགོས། དེ་འདྲ་བྱས་བྱས་གང་ལྟར་ད་དུས་ཚོད་ཉི་མ་ལྔ་ཁོ་རའི་ནང་ལ་ཡ་ད་ག་ཙམ་ཅིག་མང་རུ་འགྲོ་གི་ཡོད་རེད་བ། ཨ་ནི་རྒྱ་གར་གྱི་འཕྲོད་བསྟེན་གྱི་ཆ་རྐྱེན་དང་གཙང་སྦྲ་དང་དེ་ཚོ་ཞེ་པོ་སྐྱོ་པོ་ཡིན་དུས་ཙམ་པ་དེ་ཚོ་དཀའ་ངལ་ཆེན་པོ་ཞེ་པོ་ཅིག་བསམ་གྱི་འདུག་རྡོ་རྗེ་གདན་དུ་བ་ཡིན་ད་དེ་རིང་ཁ་སང་དེ་སྨོན་ལམ་ཚུགས་བྱས་བཞུགས་ཡོད་པ་འདྲ། མི་ཏོ་གང་ལྟར་མི་འཛོམས་ཡག་ས་མི་མཉམ་དུ་འཛོམས་ཡག་ས་དེ་ཡིན་ན་ན་ཚ་དེའི་གྲས་དེ་འགོས་ཡག་གི་ད་གང་ལྟར་གལ་ཆེ་ཤོས་རེ་ཆགས་བསྡད་ཡོད་རེད། དེ་ཚོ་གང་ག་ལོ། ད་དཔེར་ན་རྒྱ་ནག་དེ་ཚོ་གང་མཚམས་འཇོག་བྱེད་ཀྱི་འདུག་ང་གཅིག་བྱེད་དུས་ཡག་པོ་རེད་བསམ་གྱི་འདུག་ང་ཚོའི་ཡིན་གཅིག་མིན་གཅིག་ད་ལྟ་དཀའ་ངལ་འདི་ཡོད་པའི་སྒང་ལ་འདི་འདྲའི་བོད་པ་གང་མཉམ་དུ་རུག་རུག་ཚུགས་བྱས་བསྡད་དགོས་ཀྱི་ཡོད་རེད་པས། ད་དེ་ལས་དོགས་ཟོན་ཆེ་ཆེ་གང་ལྟར་ན་ཚ་མ་ཡོང་ཡ་གལ་ཆེ་ཤོས་རེད་པ། དེ་འདྲའི་ངས་བྱས་ན་དེ་ཚོ་གང་ག་ལོ་བསམ་བཏང་ན་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་རེད། ད་བོད་ནང་ལ་མཚོན་ན་ལྷ་ས་གི་བར་སྐོར་དེ་ཚོ་ར་སྟོང་པ་ཆགས་འདུག་བ། ད་དེ་ཚོ་ངོས་ནས་བྱས་ན་ཡང་ཅིག་ནད་ཡམས་འགོག་ཐབས་ཀྱི་ཆ་ནས་ཡང་བོད་ཀྱི་ནང་གི་ཐབས་ཤེས་ཡག་པོ་ཞིག་མཐོང་གི་ཡོད། རེད། ད་འདི་བོད་ནང་ལོགས་ལ་ཡ་གཅིག་བྱེད་དུས་ཡང་འདི་ལྷ་ས་ལྟ་བུ་ལ་ཡ་གཅིག་གི་མི་ཁྲོམ་སྒང་དང་མི་ཉུང་ཉུང་དང་དེ་ཚོ་ཡོད་པ་དེ་ཚོ་ཡིན་ན་གང་ལྟར་ན་ཚ་ཕར་མ་ཁྱབ་ཡ་ལ་ཡ་ཡག་པོ་རེད་ཤག་ད་ཡིན་ནའི་དེ་དང་དུས་མཚུངས་ཀྱང་ངས་དཔེར་ན་ཆ་བཞག་ན་ཁ་སང་འདི་ང་ཚོའི་བོད་ཀྱི་རྩོམ་པ་པོ་འོད་ཟེར་ལགས་ཀྱིས་ཁོ་རང་གི་འདི་སྒང་ལ་ཡ་གཅིག་ཐུང་ཐུང་བྲིས་རྒྱུ་ཞིག་འདུག་ཁོ་རང་ངོ་ཤེས་པ་ཅིག་ལྷ་ས་ནས་ཡིན་ན་ཁ་པར་བཏང་བྱས་སྐད་ཆ་བྱུང་། འདི་ན་ཟེར་ཡ་བྱས་པ་ཡིན་ན་ད་ང་ཚོ་བོད་པ་ཚང་མ་ལ་ཨོ་བོད་ཀྱི་ས་མཐོ་པོ་རེད། ས་གཙང་མ་རེད། ཅིག་ཞེ་པོ་ཅིག་བྱས་བསྡད་ཀྱི་འདུག་དེ་ལ་ཡིན་ནའི་ལས་ང་ནི་སེམས་ཁྲལ་ཞེ་པོ་འདུག་བོད་པ་སྙིང་རྗེ། ད་ལྷ་ས་ཡ་ཁ་རས་བཙོང་ཡ་མི་འདུག་བོད་པ་སྐྱོ་འདུག་ད་ག་ཚོད་རེད། གྲོང་གསེབ་དང་སློབ་ཆུང་དེ་སྐྱོ་འདུག་ཚོ་ཡིན་ན་འདི་ཁ་རས་གོན་ཡ་ཤེས་ཀྱི་མི་འདུག་ད་དེར་སླེབས་པ་ཡིན་ན་ཨ་ནི་སྨན་བཅོས་ཆ་རྐྱེན་དང་དེ་ཚོ་རྒྱ་ནག་དང་བསྡུར་བ་ཡིན་ན་ཞེ་དྲག་སྐྱོ་ཡོད་རེད། ཨ་ནི་ཞེ་པོ་ཅིག་གི་ཨ་ནི་ཉེན་ཁ་ཚ་པོ་རེད་ཤག་བློ་འཚབ་འདུག་གསུངས། ངས་བྱས་ན་བློ་འཚབ་འདུག་གསུངས། དངོས་གནས་བདེན་པ་རེད། ཅིག་བོད་འདྲ་བ་ལ་ཡང་ང་ཚོ་གཙང་མ་ཡིན། རྒྱ་མི་ཁྲིད་དེ་ཡོད་མ་རེད་བསམ་བསམ་དེ་བསམ་སྟངས་ཡང་ཅི་ཡོད་མ་རེད་བསམ་འདུག་འདི་ག་ནི་ག་ཚོད་རེད། ཅིག་གི་ཉེན་ཁ་གཞན་པ་ཅིག་ཡིན་ན་འདི་ན་ཚ་འདི་ཡིན་ན་ཆམ་རིམས་དང་འདྲ་པོ་ཞེ་པོ་ཅིག་རེད། ཆམ་པའི་ན་ཚ་དེ་ཚོ་དང་དེ་ཚོ་ཡིན་ན་ག་དུས་ཡིན་ན་ས་གྲང་མོ་དང་དེ་ཚོ་ཡོད་ས་ཡང་ན་ཚ་འགོས་ཡག་དེ་མགྱོགས་པོ་འདུག་བྱས་ཙང་ཁོ་ག་ལེ་ག་ལེ་ཚ་བ་ཡོད་ས་དེ་ཚོ་ལ་ཡང་གལ་སྲིད་དེ་ག་ཚོད་རེད། ན་ཚ་འགོས་ཡག་ཉེན་ཁ་ཆུང་ཡོད་རེད། དེ་འདྲ་སོང་ཙང་ད་བོད་གསུམ་དེ་གང་ལྟར་ད་ལྟ་གཅིག་ལས་མི་འདུག་ཟེར་གྱི་ཡོད་རེད། གཅིག་ལས་དངོས་གནས་ཡིན་ནའི་མེད་ནའི་གང་ལྟར་བོད་རང་སྐྱོང་ལྗོངས་ནང་ལ་ཡ་ད་རྔ་བ་ལ་གཅིག་རེ་གཉིས་རེ་འདུག་ཟེར། དཀར་མཛེས་ལ་ཡ་གཅིག་འདུག་ཟེར་འདུག་ད་དེ་ཚོ་གཅིག་ཅན་དེ་ལས་མང་ཡོད་སྲིད་རེད། ད་ཡིན་ན་གང་ལྟར་བོད་པ་ཚང་མ་ལོག་གིས་གཅིག་ལྷོད་ཡངས་ཁྱོན་ནས་མ་བཏང་བྱས་གཟབ་གཟབ་བྱས་ཏེ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་འདུག་བྱེ་བྲག་པ་སྐྱོན་ཡོད་མ་རེད། དཀའ་ངལ་དང་བརྡབ་གསིག་ཏོག་ཙམ་ཡོད་པ་ནས་རེད། གང་ལྟར་མ་བྱས་པ་བྱས་ན་སོང་ན་ཛ་དྲག་ཕྱི་དྲག་ཙམ་ར། ད་རྡོ་རྗེ་གདན་དང་རྡོ་བ་ལ་ཡ་ང་ཚོའི་ད་སྨོན་ལམ་དང་ད་ཚོགས་ཉེ་སོས་བྱེ་བྲག་པ་ཧ་ལས་ག་རེ་རེད། ད་ལོ་སྨོན་ལམ་ཚོགས་མ་བཅུག་ནའི་མཇུག་མ་ལོར་ཚུར་འགྲིག་རེད་བ། ད་ད་རིང་འདི་ཡིན་གཅིག་མིན་གཅིག་འདི་ཉེན་ཁ་འཁྱེར་དགོས་ཡག་རྒྱུ་མཚན་ཅི་ཡང་ཡོད་མ་རེད་བསམ་གྱི་འདུག་ལགས་སོ། ཐུགས་རྗེ་ཆེ། ད་ང་ཚོས་གོང་དུ་བཅར་འདྲི་ཞུས་ན་འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྩོམ་སྒྲིག་པ་ཚེ་བརྟན་དབང་ཕྱུག་ལགས་ཡིན། ཐུགས་རྗེ་ཆེ། དེ་བཞིན་ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་བོད་དོན་འཐབ་རྩོད་པ་བསྟན་འཛིན་བརྩོན་འགྲུས་ལགས་ལ་བཅར་འདྲི་དང་། ཡང་དེ་བཞིན་དུ་ཡང་བོད་ཀྱི་ནང་དུ་རྒྱ་ནག་གཞུང་གིས་སྲིད་ཇུས་གསར་བ་ཞིག་ལག་བསྟར་བྱེད་བཞིན་པ་དེ་གི་སྐོར་ནས་གླེང་མོལ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།